ལགས་སོ། ལེགས་བཤད་ལྗོན་དབང་གི་རྩ་བ་ནས་ཡིན། ཁྱེད་རྣམ་པས་ཅིག་གཟིགས་རོགས་གནང་། འདི་ཡིན་ན་72ནས་འདུག་ཨ། ལགས་སོ། འདི་ང་ཚོ་དེ་གཅིག་པ་ཡིན་གྱི་རེད། 72གཅིག་པ་རེད་འདི། ལགས་སོ། ད་ཡིན་ན་ལགས་སོ། སྤྱིར་བཏང་འདི་མིང་ཚིག་དེ་སྔོན་མ་ནས་འགོ་བཙུགས་ལ། ལགས་སོ། དེ་ཅི་ཡང་ད་ནང་ཤོག་ཁ་ཁྱེད་རྣམ་པས་དཔེར་ན་ཁང་པ་གི་ཐོག་ཁ་ནས་དཔེ་སྐྱོར་བསྡད་ཀྱི་འདུག་དེ་རྗེས་སུ་ཡི་རང་བྱེད་ས་དང་དེ་འདྲ་རེད། ལགས་སོ། དེ་ཅི་ཡོང་དུས་འདི་བརྟན་པོ་ཅིག་དགོས་རེད་ན། ང་ཚོས་ཉི་མ་ཁ་ཤས་ལ་དེ་ནས་ཅིག་ཨུ་ཚུགས་འདྲ་རྒྱབ་ཁ་ཅིག་ཟླ་བ་ཁ་ཤས་ལ་ཅིག་བྱེད་ཁ་ཅིག་དེ་ནས་ཡང་བཞག་ཡོང་གི་འདུག་དེ་འདྲ་བྱས་ན་དེ་ནས་ཡག་པོ་ཡོང་མ་རེད། ང་རང་ཚོ་དེ་ནས་མཁས་པ་གི་བླ་མ་དེ་ཚོས་གསུངས་འདུག་ཨ། ལགས་སོ། ཉིན་རེ་གཟིགས་ཀྱང་མི་བྲེལ་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་རང་ཡིན་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། ཉི་མ་གཅིག་རེ་གཉིས་རེ་ལ་ནི་ཁ་ལག་ཟ་ཡ་འཐུང་ཡ་དེ་ཚོ་བརྗེད་ནས་ཨུ་ཚུགས་འདྲ་རྒྱབ་ཁ་ཅིག་ཨ་གསར་བྱེད། དེ་ནས་ཞག་མ་གསུམ་བཞི་ད་བདུན་ཕྲག་གཅིག་གཉིས་ལོན་དུས་དེ་ནས་ཕར་ལྷོད་རུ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 ་འགྲོ། བར་ཟིག་སོ་སོ་གི་མ་འཇོན་དུས་དེ་ནས་ཕར་ཕྱོགས་ནས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ནས་དེ་ནས་བཞག་ཡོང་དགོས་ལ། ལགས་སོ། དེ་འདྲ་མ་ཡིན་པ། ལགས་སོ། ང་རང་ཚོ་ཕྱོགས་ནས་ཕེབས་རྒྱུ་དེ་ཚོ་ཁོ་ཕེབས་ནས་བསྡམས་ནས། དེ་ནས་ཡག་འདི་ཚོ་བཏང་ཡོད་ཐག་ཆོད་ཡིན་གྱི་རེད་བསམ་གྱི་འདུག་དེ་ནས་ང་རང་ཚོའི་ནང་ནས་གྲྭ་ཚང་གདན་ས་འདི་ནས་ཡར་བཞུགས་རྒྱུ་དེ་ཚོ་དེ་ནས་དཔེ་གཟབ་གཟབ་བྱས་བརྟན་པོ་བྱེད་དགོས་ཡ། མགོ་མཇུག་གཉིས་ཆ་མཚུངས་རྒྱུ་ཟིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་འདུག་ལགས་སོ། དེ་དགོས་ཀྱི་འདུག་ཨ། དེ་མ་མཚུངས་དེ་ང་ཚོ་དེ་ཡང་ཡག་པོ་ཡོད་མ་རེད་ལགས་སོ། ཐོག་མ་ཨ་གསར་འདྲ་བྱས་འཚུབ་ཆ་འདྲ་ལངས། ར་ར་རུ་རུ་མང་པོ་ཟིག་བྱེད་ཁ་ཅིག་ནི། ཉི་མ་ཁ་ཤས་ཟླ་བ་གཅིག་གཉིས་དེ་འདྲའི་གི་འཕྲོ་ནས་ཁྱེད་གང་གོ་རྒྱུ་ཚིག་རྒྱུ་མེད་ཀྱི་འདྲ་ཆགས་འོང་དུས། དེ་ནི་ཁྱོད་ཡོད་མ་རེད་ལ། དེ་འདྲའི་མེད་ཀྱང་ང་རང་ཚོ་ཁ་སང་ང་ལོ་དེ་མ་ཟད་པའི་རྒྱུ་དུས་མང་པོ་སོང་ཡོད་རང་ལ་ཟེར་དུས་སོ་སོ་གི་སེམས་དང་སྙིང་ལ་བཅངས་ནས་དེ་ནི་བརྟན་པོ་ཞིག་བྱེད་དགོས་འདུག་མ་གཏོགས་དེ་ནི་ང་ཚོ་ཁྱོད་ཡོད་མ་རེད། མཁྱེན་སོང་ཨ། དེ་ང་རང་ཚོ་བརྟན་པོ་ཞིག་དགོས་འདུག་ཨ། དཀའ་ལས་རྒྱག་དགོས་འདུག་ཨ་ལ། མཁས་པ་དེ་ཚོས་གསུངས་པ་རེད། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར། སོ་སོ་དེ་ག་རེ་ཟིག་སྦྱང་ཡ་ཡིན་ན་དེ་ནི་མཁས་ཡ་ཟིག་བཟོ་དགོས། ཡོད་ན་ནི་དེ་ནི་འདི་དཀའ་ལས་ཏོག་ཙམ་མ་རྒྱག་དང་ཟེར། ཉལ་ནས་ཟ་ནས་བསྡད་བཞག་ནས་མཁས་པ་ཆགས་ཡ་དང་ཤི་ཡ་དཀའ་ལས་ཁག་པོ་རེད་གསུངས་འདུག་ཨ་ལ། དེ་འདྲ་ཡིན་ན་ད་ཚང་མ་ཅིག་ཆགས་བསྡད་ཡོད་ར། དེ་ཆགས་མི་འདུག་ཨ། ང་རང་གཞན་དང་མ་འདྲ་ཟིག་འདི་དཀའ་ལས་འདྲ་བརྒྱབ། དེ་ནི་ང་རང་ཚོ་བྱ་བ་ཆེན་པོ་ཡུན་གྱིས་སྒྲུབ། ངང་ཐུང་འབད་པས་མཐར་མི་ཕྱིན་ཟེར་གི་འདུག་ཨ་ནི། གླང་ཆེན་ལྟར་ཡང་རང་འགྲོ་ལ། བག་ལེབ་བྲལ་ཀྱང་ཕྱིར་མི་འགྲོ་ཟེར་ཡ་ནི། ཅི་ཡོང་འདི་ད་འདྲ། ཨོ་ཟེར། ཆུ་བོ་ཆེན་པོའི་རྒྱུན་ནང་བཞིན་བརྩོན་འགྲུས་བྱེད་སྟངས་དེ་འདི་ཚོ་དགོས་དགོས་ས་རེད་མ་གཏོགས་ང་རང་ཚོ་སྐབས་སྐབས་ལ་དེ་ནི་ཅིག་རླུང་ནག་འཚུབ་མ་ཡིག་ལས་ནང་བཞིན་འཚུབ་འཚུབ་འཚུབ་འདྲ་ཅིག་དེ་ནི་འཇིགས་འགྲོ་བ་རྐྱང་མ་གཏོགས་དེ་ཁྱད་མཚར་ཡོད་ས་རེད། ད་ལ་དེ་མཁྱེན་སོང་ཨ། དེ་འདྲ་རེད། དེ་ནི་ཐོག་མ་ཞུ་དགོས་བསམ་སོང་། ཁ་སང་ད་ཞྭ་མགོན་རྡོ་རྗེ་འཆང་ད་ཡི་སི་ཏུ་རིན་པོ་ཆེ་ཁོང་གིས་ད་ནི་ཐུན་མོང་མ་ཡིན་པའི་བཀའ་སློབ་ང་རང་ཚོ་གསུངས་ཡོད་རེད། དེ་ནི་དབུ་འཛིན་གྱིས་དཔེ་མ་ཟད་འདི་ནི་ཞུ་རྒྱུ་མང་པོ་གསུངས་སོང་ཨ་ལ་ཟེར། དེ་ཅི་ཡོང་དུས་ང་རང་ཚོ་དངོས་སུ་ཅིག་ཞུ་དགོས་ཡ་མི་འདུག་རེད། ཡིན་ན་ཡང་དེ་ནི་ཐོག་མ་ད་འདྲ་ཅིག་དེ་ནི་འཇིགས་མ་བྱུང་ན་ཁྱད་མཚར་འདྲ་ཡོད་རེད། ད་ལ་ཟེར་དེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་འདུག་ཨ། ངས་དེ་ཞུ་དགོས་བསམ་སོང་། དེ་ཅི་ཡོང་དུས་ད་དེ་ནི་ང་རང་ཚོ་ད་ཡིན་གི་ཡིན་གི་ཡིན་གི་འགྲོ་ཡ་རེད། དེ་ནི་ལྟ་གི་ལྟ་གི་ལྟ་གི་ཅིག་ཞུ་རྒྱུ་རེད་བ་ལ་ཟེར། ད་དེ་དུས་ཐོག་མ་དེ་ནི་འཛིན་གྲྭ་ཁྱེད་རྣམ་པ་བཞུགས་སྟངས་འདྲ་བ་ཡིན་ན་ལོ་གི་རྒན་རིམ་གྱི་ནི་བཞུགས་ན་དཔེ་ཡག་པོ་རེད། དེ་གདན་ས་ཆེན་པོ་གི་ལུགས་སྲོལ་རེད་བ། ནི་ཆེ་ཆུང་ཚང་མ་སྤྲད་བཞག་ན་དེ་ནི་གོ་རིམ་མེད་ཀྱི་འདྲ་ཆགས་འགྲོ་རེད་ན། དེ་ང་རང་ཚོའི་ཏང་གི་ཆ་ནས་དེ་ནི་ལོ་རྒན་རིམ་གྱི་ནི་མར་བཞུགས་ན་དཔེ་ཡག་པོ་རེད། སྤྱིར་བཏང་བསླབ་པ་རྒན་རིམ་ཟེར་ནས་འགྲོ་དགོས་འདུག་བ། དེ་ད་ལྟ་རང་ང་རང་ཚོའི་ཡིག་ཚད་དང་མ་ཤེས་ཤེས་ཀྱི་མི་འདུག་བ། ག་རེ་ཡིན་ག་རེ་མིན། མཁྱེན་སོང་ཡ་ལ་ཟེར། དེ་ནི་ཅིག་ཞུ་དགོས་བསམ་སོང་ལ་སོང་བ་དེ་ཡིན། ད་དེ་ནི་ཁྱེད་རང་ཚོས་ལེགས་བཤད་ལྗོན་དབང་དེ་ང་ཚོ་ཐོག་མ་དེ་ནས་འགོ་བཙུགས་རྒྱུ་བྱས། དེ་ནི་ས་མཐའི་ནང་ཡིན། དེ་ནི་ཆ་ལ་བསྒྲགས་ན་ཡག་ས་འདུག་ད་དག་ཡིག་ངག་སྒྲོན་དེ་ཏོག་ཙམ་ཞིག་ག་བཞག་ལ། མ་གཏོགས་ཡང་འདི་ནང་ལ་སུམ་རྟགས་ལྟ་མ་མྱོང་ནི་གཟིགས་མ་མྱོང་ནི་དེ་འདྲ་ཡོད་ན་དེ་ནི་ཐོག་མ་ཉིད་ནས་དེ་འདྲའི་མཁྲེགས་པོ་འདྲ་འགོ་བཙུགས་ཡོང་དུས་དེ་མྱོང་དགོས་འདུག་ཨ། ང་ཚོ་དེ་ནི་ཡིན་ད་ལ། ད་ཁྱེད་རྣམ་པས་དཔེ་ཆ་སྒང་ལ་གཟིགས་རོགས་གནང་། ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་ལྗོན་པའི་དབང་པོ་བཞུགས་སོ་ཟེར་དེ་འདྲ་གསུངས་འདུག་ཨ་ལ་ཟེར། འདི་ལ་ང་རང་ཚོས་སྤྱིར་བཏང་གི་ད་འདི་མཚན་གྱི་དོན། མཚན་དོན། ང་རང་ཚོ་མི་རེ་རེ་ཡིན་ན་མིང་རེ་རེ་ཡོད་རེད་ཨ་ལ་ཟེར། དེ་ཅི་ཡོང་དུས་ གཞི་དཔེ་ཆ་ལ་སྦྱར་གྱི་ཡིན་ལ། དེ་ནི་དཔེ་ཆ་གི་མཚན་བྱང་དེ་ལ་དེ་ནི་མཚན་གྱི་དོན་ཟེར་ནས་ཕར་ང་རང་ཚོའི་བརྒྱུད་པ་འདྲ་ཡིན་ན་མཚན་གྱི་དོན་ཟེར་ནས་འབྲེལ་སྒྲ་བཞག་འགྲོ་རེད། ད་བསྡུས་བཞག་ན་མཚན་དོན། མིང་། དཔེ་ཆ་གི་མིང་རེད་དེ་རེད། ད་དེ་ལ་ག་རེ་སོང་རེད་ཟེར་ན་ཐོན་མི་ཟེར། ཐོན་མི་ཟེར་ཡ་དེ་སྤྱིར་བཏང་གི་ང་རང་ཚོའི་སུམ་རྟགས་དག་གསུམ་ཟེར་ད་ང་རང་ཚོ་ཡོངས་གྲགས་ལ་སུམ་རྟགས་དག་གསུམ་ཟེར་འདུག་ཨ་ན་སུམ་རྟགས་དག་གསུམ། སུམ་རྟགས་དག་གསུམ་གསུངས་ཡོང་དུས་དེ་ནི་སུམ་ཅུ་པ་དང་རྟགས་འཇུག་དང་དག་ཡིག་ཟེར་གསུམ་བཤད་བཞག་མཁྱེན་སོང་ཨ་ན་ཟེར་དུས་ཅི་ཡོང་དུས་སྤྱིར་བཏང་སུམ་ཅུ་པ་དང་རྟགས་འཇུག་གཉིས་ཆ་དག་ཡིག་རེད་ཟེར་ན་དག་ཡིག་རེད་ཟེར་གོ་ཨ་ན་ཡི་གེ་དག་པར་བྱེད་པའི་དག་ཡིག་རེད་དེ་རེད། ཡིན་ན་ཡང་སུམ་རྟགས་དག་གསུམ་ཟེར་ཞེས་པའི་དག་ཡིག་ཟེར་ཡ་དེ་ང་རང་ཚོའི་མིང་གི་ཆ་རྐྱང་པ་ཡིན་རྒྱུ་རང་ལ་ཟེར། དཔེར་ན་དེ་ནི་ང་རང་ཚོའི་སྒྲ་ཉན་ན་དེ་ནི་གཅིག་པ་འདྲ་ཆགས་བསྡད་ཡིན། དཔེར་ན་ཤ་ཟ་ཞིག་ཤི། ཤ་འགྲེང་བུ་ཤེ་ཟ་ཞིག་ཤེས། ཤ་གུ་གུ་ཤེ་ཟ་ཞིག་ཤེས་ཟེར་ཡ་འདྲ་བས་ན། སྒྲ་གཅིག་པ་འདྲ་རེད་བསྡད་འདུག་ཡིན་ན། དོན་གྱི་གོ་བ་ལེན་ཕྱོགས་ཁ་ཁ་ཁ་རེད་དེ་བ་རང་ལ་ཟེར། ཨོ་དེའི་ནང་བཞིན་གྱི་སྐོར་གྱི་སྒྲ་དེ་མིང་གི་ཆ་དེ་འདྲའི་འཁྲིག་ས་ཡོད་ས་དེ་ཚོ་ལ་དེ་ནི་དག་ཡིག་ཟེར། སུམ་རྟགས་དག་གསུམ་ཞེས་པའི་དག་ཡིག་ཟེར་དེ་འདྲའི་ཟེར་བ་ཡིན་གྱི་རེད། མཁྱེན་སོང་ཨ་ལ་ཟེར་དེ་འདྲའི་རེད། ད་སུམ་ཅུ་པ་ཟེར་ཡ་དེ་རྣམ་དབྱེ་དང་ཚིག་ཕྲད་ཀྱི་ཆ། དེ་རེད་དེ་རེད། རྣམ་དབྱེ་དང་ཚིག་ཕྲད་ཀྱི་ཆ་ང་རང་ཚོའི་དཔེར་ན་ལྕགས་བཟོ་མཁན་གཅིག་ན་ལྕགས་སྦྱར་བྱེད་ཀྱི་ཚ་ལ་ཟེར་གཅིག་འདུག་ཨ་ན། ཤིང་བཟོ་མཁན་གཅིག་ན་ཤིང་གི་ག་རེ་བཟོ་དགོས་ན་དེའི་བར་ལ་འཛེར་དང་སྦྱར་རྩི་འདུག་བ། དེ་ནང་བཞིན་དུ་སུམ་ཅུ་པ་རེད། ནང་ལ་དེ་ནས་རྣམ་དབྱེ་ཚིག་ཕྲད་ཀྱི་སྐོར་དེ་རེད་དེ་རེད། མཁྱེན་སོང་ཨ་ལ། རྟགས་འཇུག་ཟེར་ཡ་དེ་ནང་ལ་དེ་ནི་ང་རང་ཚོའི་མིང་ལ་དེ་ནི་བྱ་ཚིག་གི་མིང་ཟེར། ཡར་ཡོང་གི་འདུག་འོ་དེའི་རྟགས་འཇུག་ནང་ལ་དེ་ནི་བྱ་ཚིག་དང་སྒྲ་དྲག་ཞན་ཡི་གེ་ཀློག་སྟངས་ཀྱི་ཆ་ནས་དེ་ནི་དུས་གསུམ། བདག་གཞན། བྱ་བྱེད་ལས་གསུམ། འོ་དེ་འདྲའི་གི་ཆ། གཙོ་བོ་དེ་ནི་མིང་ཚུར་དྲི་བ་བཏང་ན་དེ་ནི་སུམ་ཅུ་པ་སྦྱངས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན་དེ་ནི་རྣམ་དབྱེ་ཚིག་ཕྲད་ཀྱི་ཆ་ལ་རྨོངས་བསྡད་ཀྱི་རེད། དེ་རྨོངས་པ་སེལ་བའི་ཆེད་དུ་སྦྱང་གི་རེད། ད་རྟགས་འཇུག་སྦྱངས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན་བྱ་ཚིག་དང་མིང་ཚིག་འཁྲིག་བསྡད་ཡོད་རེད་ཨ་ནི་ཟེར། འོ་བྱ་བའི་ཚིག་ལས་ཀ་བྱེད་བྱེད་ཀྱི་ཚིག་ཅིག་འདུག་འོ་དེ་ཡག་པོ་གསལ་བོ་ཧ་གོ་ཡ་དེའི་ཆེད་དུ་ཕན་ཐོགས་ཡོད་ཡ་དེའི་རྟགས་འཇུག་སྦྱང་དགོས་པ་རེད། དག་ཡིག་ཟེར་ཡ་དེ་ད་ང་རང་ཚོའི་མིང་རྐྱང་པ་གི་ཆ་ནས། ཁ་སང་ཡང་སྒང་ནས་ཁོང་གིས་གསུང་གི་འདུག་ཨ་ལ། སྒོ་གསུམ་གུས་པས་ཞུ་འབྲི་ཟེར་ཡ་དེ་ལ་དེ་ནི་ས་འགབ་དང་ག་ན་རོ་སྒོ་ཟེར་ཡ་དང་མ་འགབ་ན་རོ་མགོ་ཟེར་ཡ་འདྲ་དེ་འདྲའི་འཁྲིག་དེ་ནི་ཡོད་དེ་ར། འོ་དེའི་གྲངས་ལ་དེ་ནི་དག་ཆ་རྐྱང་པ་གི་ཆ། དེ་རེད་དེ། སྤྱིར་བཏང་ང་རང་ཚོའི་མིང་དང་ཚིག་དང་ཡི་གེ་ཟེར་ནས་ཚུར་བསྡུ་ཡོང་དུས་ཚོགས་པ་གསུམ་ཟེར་རེད། ཚོགས་པ་གསུམ། ཚོགས་པ་གསུམ་བཤད་སྟངས་མ་འདྲ་གཉིས་ཡོད་རེད། ད་འདིའི་སྐབས་ཀྱི་མིང་ཚིག་ཡི་གེ་གསུམ་གྱི་ཚོགས་པ་དེ་ལ་ནི་སུམ་རྟགས་དག་གསུམ་ཞེས་པའི་དག་ཡིག་སྦྱངས་ན་དེ་ནི་ང་རང་ཚོའི་མིང་གི་ཆ་ཡག་པོ་ཧ་གོ་གི་རེད་ཟེར་རེད། ད་དེ་ནི་ཚིག་ཟེར་ཡ་དེ་རྟགས་འཇུག་གི་གཞུང་དེ་ཡག་པོ་སྦྱངས་བྱས་ན་ཚིག་ཡག་པོ་ཧ་གོ་གི་རེད། དེ་ནི་སུམ་ཅུ་པ་ཡག་པོ་སྦྱངས་བྱས་ན་ད་དེ་ང་རང་ཚོའི་ཡི་གེ་འབྲུ་འདྲ་བོ་སྦྱར་སྟངས་དེ་ཡག་པོ་ཧ་གོ་གི་རེད་ཟེར་ནས་མིང་ཚིག་ཡི་གེ་གསུམ་གྱི་ཚོགས་པ་དེ་དེ་རེད། དེ་གསུང་གི་འདུག་ཨང་། དེ་ནས་དེ་མ་ཡིན་པའི་ཡང་ཚོགས་གསུམ་ཟེར་ནས་བཤད་ཡ་ཡོད་རེད། དེ་ཁོ་བྱ་ཚིག་དང་རེད་བ་ལ་སོགས་རྣམ་དབྱེ་ཚིག་ཕྲད་དང་། དེ་ནས་མིང་། དེ་གསུམ་པོ་ལ་ཡང་ཚོགས་པ་གསུམ་ཟེར་བཤད་དགོས་རེད། དེ་ཅི་ཡོང་དུས་ད་གང་ལྟར་ད་ལྟ་ང་རང་ཚོའི་སྐབས་སུ་བབ་པ་ད་ལྟ་ལེགས་བཤད་ལྗོན་དབང་དེ་ད་མིང་ཚིག་ཡི་གེ་གསུམ་ཞེས་པའི་ནང་ནས་ཡི་གེ་གི་ཆ་སྦྱར་སྟངས་རང་ལ་རེད། དེའི་ཁོངས་ཡར་བསྡུ་འགྲོ་རེད། མཁྱེན་སོང་ཨ་ནི། དེ་ཅི་ཡོང་དུས་མིང་ཚིག་ཡི་གེ་གསུམ་ཞེས་པའི་ནང་ནས་ཡི་གེ་གི་ཆ། དེ་ཅི་ཡོང་དུས་ད་འདི་ཞུ་དགོས་ཡ་དེ་ཐོན་མི་ཟེར་ཡ་དེ་ཐོག་མ་དེ་ནས་ང་རང་ཚོའི་ཡི་གེ་འདི་ཡི་ཐོག་མ་ནས་ཕར་རྩོམ་མཁན་དེ་ཐོན་མི་སམ་བྷོ་ཊ། སཾ་སྐྲྀ་ཏའི་སྐད་ལ་ནི་སམ་བྷོ་ཊ་ཟེར། སམ་བྷོ་ཊ་ཟེར་འདུག་ཨ་ནི། ང་རང་ཚོའི་ཐོན་མི། ཐུ་མི། ཨ་ནུ། ཀུན་ཏུ་བཟང་པོ། སམ་བྷོ་ཊ་ཟེར། དྲུག་ན་གཅིག་བཤད་འགྲོ་རེད། མིང་མ་འདྲ་མ་འདྲ། མིང་གཅིག་དང་དཔེར་ན་དོན་གཅིག་ལ་མིང་གི་རྣམ་གྲངས། དོན་དག་གཅིག་ཡིན་རྒྱུ་ལ་མིང་མ་འདྲ་མ་འདྲ་བཏང་དུས་ད་དེང་སང་འདྲ་བོ་ན་དེ་ནི་ཐ་ཞབས་ཀྱུ་ཐུ་མི་ཟེར་ཡ་དེ། དེ་ནི་ཞིག་ཆུང་བ་རེད། ན་རོ་ཅན་གྱི་ཐོན་མི་ཟེར་ཡ་དེ་འབྲི་མཁན་མང་བ་ཡོད་ར་ནི་ཟེར། དེ་ཅི་ཡོང་དུས་ཐོན་མི་ཟེར་ཡ་དེ་དང་། དུས་རབས་ཀྱི་ཆ་ནས་ཞུ་རྒྱུ་ཡིན་ན་དེ་ནི་དུས་རབས་བདུན་པ་གི་སྐབས་ལ་དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་བློན་པོ་བདུན་གྱི་ནང་ཚན་གྱི་ དེ་ནས་ཡི་གེ་ཐོག་མ་ང་རང་ཚོ་སུམ་རྟགས་དག་གསུམ་ལ་སོགས་པ་དེ་འདྲ་གི་སྒྲ་མདོ་ཆེན་པོ་བརྒྱད་གསུམ་རེད་ཟེར་ནས། འདི་གི་གཞུང་མ་འདྲ་བརྒྱད། ལོ་རྒྱུས་དང་དེ་འདྲ་གསུང་གོ་དེ། བརྒྱད་གསུམ་པའི་ནང་ནས་དང་པོ་སུམ་ཅུ་པ་དང་དྲུག་པ་རྟགས་འཇུག་དེ་གཉིས་ལྷག་རེད་ཟེར་ནས། དེ་མ་ཡིན་པར་ནི་རྒྱལ་པོ་གླང་དར་མ་ཟེར་ཡག་གི་སྐབས་དེ་ནི་ཆ་ཚང་བསྣུབས་ནས་ད་བརྒྱད་ཡོད་པའི་ནང་ནས་ད་ག་ཚད་ང་རང་ཚོའི་དྲུག་འདྲ་ད་མེད་རྒྱུ་ཆགས་སོང་རེད་ཟེར་ནས། དེ་ཅི་ཡོང་དུས་ད་ང་རང་ཚོའི་སྦྱང་ཡ་འདི་ད་མདོ་རྒྱུད་སྒྲ་མདོ་བརྒྱད་ཟེར་བ་དེ། སྒྲ་མདོ་ཆེན་པོ་བརྒྱད་འདུག་ཨ་ན་ཟེར། དེའི་ནང་གི་དང་པོ་དེ་རེད། དེ་རེད་ཟེར། དེ་ལ་གཙོ་འཕང་ད་ཡོད་རེད་ནོ་ཟེར། ད་ང་རང་ཚོ་དེ་ཁ་ཤས་ཀྱི་དང་པོའི་དང་པོ་ཡིན་ཟེར་ནས་དེ་འདྲས་ཡོད་རེད་ནོ་ཟེར། ཡིན་ནའང་ད་ཡོངས་གྲགས་ལ་དེ་ནི་སྒྲ་མདོ་ཆེན་པོ་བརྒྱད་ཀྱི་ནང་གི་དང་པོ་སུམ་ཅུ་པ་རེད། སུམ་ཅུ་པ་སྦྱངས་ན་དེ་ནི་རྣམ་དབྱེ་དང་ཚིག་ཕྲད་ཀྱི་ཆ་མ་རྨོངས་པ་ཡག་པོ་ཧ་གོ་ཡག་རྣམ་དབྱེ་བརྒྱད་དང་། དེ་ནི་ཚིག་ཕྲད་རང་དབང་ཅན་གཞན་དབང་ཅན་གྱི་ཆ་ཡོད་རང་ལ་སོགས་དེའི་ཚིག་ཕྲད་རྐྱང་པ་ཡིན་རྒྱུ་དེའི་གྲངས་ལ་དེ་ནི་ང་རང་ཚོ་རྨོངས་མ་རྨོངས་ཟེར་དེ་ཧ་གོ་མི་གོ་བའི་ཆ་ནས། དེ་ནི་ཧ་གོ་ཡག་པོ་གོ་དགོས་ཀྱི་ཡོད་ན་ནི་སུམ་ཅུ་པ། དེ་ནི་ཡག་པོ་སྦྱངས་ན་རྣམ་དབྱེ་ཚིག་ཕྲད་ཀྱི་ཆ་ལ་དེ་ནི་ཧ་གོ་མཁན་དེ་ཡག་པོ་ཆགས་རེད་ཟེར་དུས་གསུང་གི་འདུག་ཨ་ལ། དེ་ཅི་ཡོང་དུས་ཐོན་མི་ཟེར་དེ་ཐོག་མ་གི་ང་རང་ཚོ་འདི་སུམ་རྟགས་རྩོམ་མཁན་དེ་ལ་དེ་ནི་མཚན་ལ་དེ་ནི་ཐོན་མི་ཟེར། ལེགས་བཤད་ཟེར་ཡོང་དུས་སྤྱིར་བཏང་གི་དཔེ་ཆ་གི་གཞུང་བསྟན་བཅོས་ལ་ལེགས་བཤད་ཟེར་ནས་གསུང་སྟངས་གཅིག་ཡོད་རེད། དེ་ནི་མ་ང་རང་ཚོའི་ཁྱད་ཆོས་ཀྱི་ཡོན་ཏན་གཉིས་དང་ལྡན་མཁན་གྱི་དེ་འདྲའི་མ་གསུང་བྱ་གི་བསྟན་བཅོས་དེ་ལ་ལེགས་བཤད་ཟེར། ད་ལྟ་སྐབས་སུ་བབ་པ་ལ་དེ་ནི་ཐོན་མིས་མ་སུམ་རྟགས་རྩོམ་ཡོང་དུས་དེ་ང་རང་ཚོའི་དེ་ནི་ཁ་ཤས་ཀྱིས་མགོ་མ་ཚོས་ཀྱི་ཐ་སྙད་ཀྱི་རིག་གནས་ཆུང་བ་དེ་ཚོ་སྦྱངས་ན་དེ་ནི་སྦྱང་རིན་ཡོད་མ་རེད། དེ་ཕན་ཐོགས་ཅི་གང་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོད་རེད། དེ་ཡང་ད་ནང་དོན་རིག་པ་རྒྱ་ཆེ་ཡ་ནས་སྦྱང་དགོས་རེད། དེ་འདྲའི་གསུང་མཁན་འདུག་ཨ་ན་ཟེར། དེ་ཅི་ཡོང་དུས་ད་ལྟ་འདི་ང་རང་ཚོའི་དཔེར་ན་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་ཡོང་དུས་རིག་གནས་ཆེ་བ་ལྔ་ཡི་ནང་ནས་ནང་དོན་རིག་པ་གི་ཟེར་ནས་ངོས་འཛིན་བྱེད་ཡོང་དགོས་རེད། ནང་དོན་རིག་པ་ལ་དེ་སྡེ་སྣོད་གསུམ། དེའི་བརྗོད་བྱ་བསླབ་པ་གསུམ། དེའི་བརྗོད་བྱ་ལྟ་སྒོམ་སྤྱོད་གསུམ་ཟེར་ནས་སྦྱར་ཡོང་དུས། ནང་དོན་རིག་པ་ལ་དེ་ནི་ང་རང་ཚོས་ད་ལྟ་འགོ་བཙུགས་མ་ནས་སྡེ་སྣོད་གསུམ་ཟེར་ནས་འདུལ་བའི་སྡེ་སྣོད། དེ་ནི་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་བཤད། དེ་བཤད་ཡོང་དུས་ང་རང་ཚོའི་སུམ་རྟགས་དེ་དེ་ནི་མངོན་པའི་སྡེ་སྣོད་ཀྱི་ཁོངས་གཏོགས་རེད་ཟེར་ནས། འོ་དེ་གསུང་གི་ཡོད་རེད། ད་ལ་ད་དེ་ཐ་སྙད་ཀྱི་རིག་གནས་ཆུང་བ་དེ་ཚོ་སྦྱང་རིན་ཡོད་མེད་ཀྱི་སྐད་ཆ་རེད་ཡོད་མ་རེད། ཡག་པོ་ལྟ་རྒྱུ་ན་མངོན་པའི་སྡེ་སྣོད་ཁོངས་གཏོགས། དེ་བྱེད་དུས་ཡང་སྦྱར་ཡོང་དུས་ནང་དོན་རིག་པའི་ཁོངས་ཡང་འགྲོ་དགོས་པ་གཞིར་བཞག་རེད། དེ་མིན་ན་སྒང་ལ་དེ་ནི་རྩ་བ་ནང་ལ་ཐོན་མི་སམ་བྷོ་ཊ་གི་གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ནས། སྤྱིར་དཀོན་མཆོག་གསུམ་ལ་ཡང་མཆོད་བརྗོད་བཞག་ཡག་ད་ལྟ་འདི་འདྲ་བ་ཡིན་ན་ང་རང་ཚོའི་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཡང་སྒང་ལ་མཆོད་བརྗོད་ལ་བཞག་དགོས་ཡག་ལ་སོགས་པ་དེ། དེ་ནི་ནང་དོན་རིག་པ་ལ་འབྲེལ་བ་ཡོད་རྒྱུའི་ཆ་ནས་བཞག་དགོས་རེད། མཁྱེན་སོང་ཨ་ལ་སོ། དེ་གལ་ཆེན་པོ་ཤེས་དགོས་ཡ་ཅིག་ཡིན་ས་རེད། སྤྱིར་བཏང་ཐ་སྙད་མ་ཤེས་ན་དེ་ནི་ཐ་སྙད་ཀྱི་འདི་གྲངས་དུ་མ་ཤེས་ན་དེ་ནི་ད་ཁོ་རང་སྔོན་མ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་རྣམ་སྤྲུལ་འདྲ་ཡིན་ན། དེ་ནི་སྐད་ཆ་ཁ་ཁ་རེད། དེ་རེད་མ་གཏོགས་དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ག་རེ་གསུངས་རེད་ཟེར་ན། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་བྱ། དམ་པའི་དོན་ནི་མ་རྟོགས་ན། མྱ་ངན་འདས་པ་ཐོབ་མི་འགྱུར་ཟེར། ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ་ཐོག་མར་ཐ་སྙད་ཀྱི་རིག་གནས་སྒང་ནས་གཞི་བཙུགས་ནས་འགྲོ་དགོས་རེད་མ་གཏོགས། ད་ག་ཟིག་གི་དོན་དག་གོ་ཡ་དང་ད་ག་ཟིག་གི་སྒོམ་ཉམས་ལེན་བྱས་ནས་ཡ་ང་རང་ཚོའི་སངས་རྒྱས་འགྲོ་ཡ་དེ་དཀའ་ལས་ཁག་པོ་རེད་གསུངས་འདུག་ཨ་ན་ཟིག་དེ་ཅི་ཡོང་དུས་ཕ་མི་ལ་དེ་ནས་དེ་འདྲའི་ལབ་མྱོང་ཡོད་རེད། ད་ལ་ང་རང་སུམ་རྟགས་སྦྱངས་ན་ག་རེ་བྱེད་དགོས་རེད། ཕ་ཕྱག་ཆེན་དང་རྫོགས་ཆེན་དང་དབུ་མ་ཆེན་པོ་དེ་འདྲའི་སྦྱང་དགོས་རེད། དེ་འདྲའི་གསུང་མྱོང་ཡོད་རེད། དེ་བྱེད་དུས་ཕ་དེ་ནས་ལན་འདྲ་བོ་རྒྱག་སྟངས་ཀྱི་ཆ་ནས། འོ་དེ་ནས་ང་ཚོས་འདི་སྒང་སྒང་ལ་དེ་ནས་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་དེ་ཡ་སྡེ་སྣོད་གསུམ་གྱི་འགྱུར་ཕྱག་ལོ་ཙཱ་རྣམས་ཀྱིས་བཞག་འོང་དུས། དེ་འདུལ་བའི་སྡེ་སྣོད་ཀྱི་འགྱུར་ཕྱག་དེ་ལ་དེ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། མདོ་སྡེའི་སྡེ་སྣོད་ཀྱི་འགྱུར་ཕྱག་དེ་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། མངོན་པའི་སྡེ་སྣོད་ཀྱི་ཡ་འགྱུར་ཕྱག་དེ་ལ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ནས། འགྱུར་ཕྱག་བཞག་སྟངས་ཀྱི་ཆ་ནས་ང་ཚོས་འཇམ་པའི་དབྱངས་དེ་ཡང་གང་ལ་བཞག་དགོས་ཡ་མངོན་པའི་སྡེ་སྣོད་ཀྱི་ཁོངས་གཏོགས་ཡིན་པ་དེ་གིས་ར་སྤྲོད་བྱེད་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་གསུང་གི་འདུག་ཨ་ན་ཟེར། དེ་ནང་དོན་རིག་པ་དེ་ཡིན་པ་གཏན་འཁེལ་བྱས་བསྡད་པ་རེད། དེ་ཅི་ཡོང་དུས་ང་རང་ཚོས་འོ་དེ་མཁྱེན་དགོས་ཡ་གཅིག་རེད་འདུག་ཨ་ན་ཟེར། ཁ་ཤས་དེ་འདྲའི་ཟེར་མཁན་ཡོད་རེད་ན་ལ། ད་ང་ཚོ་འདྲ་མི་འདྲ་ནང་ནས་ཡོང་རྒྱུ་རེད་ཨ་ན་ཟེར། དེ་གི་རེད། ད་འདི་ལེགས་བཤད་ཟེར་ཡ་དེ་ཐོན་མི་སམ་བྷོ་ཊ་གིས་མ་གསུངས་བཞག་འདི་གི་བསྟན་བཅོས་ཀྱི་ལེགས་བཤད་འདིའི་ནང་ལ་དེ་ནི་གནས་སྐབས་དང་མཐར་ཐུག་གཉིས་ཆ་གི་བྱ་བ་འགྲུབ་ཡ། གནས་སྐབས་སོ་སོ་གི་ད་དེ་ལེགས་ཉེས་བླང་དོར་གྱི་མི་ཚེ་འདི་ལ་དེ་ནི་སོ་སོ་ལ་དེ་ནི་ལེགས་ཉེས་བླང་དོར་གྱི་ཆ་ག་རེ་དགོས་ཀྱི་ཡོད་ན་དེ་སྒྲུབ་ཡག་གི་ལེགས་བཤད་ཀྱི། མཐར་ཐུག་དེ་ནི་ང་རང་ཚོའི་ སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་དེ་འདྲའི་གི་ད་འདི་བླང་དོར་གསུངས་བཞག་ས་གི་ཆོས་སྤྱོད་ཀྱི་ཡོན་ཏན་གཉིས་དང་ལྡན་པའི་ལེགས་བཤད་དེ་ཡིན་པ་གཅིག། སུམ་ཅུ་པ་ཟེར་ཡ་དེ་རང་ལུགས་ལ། དེ་ནས་ཐོན་མི་སམ་བྷོ་ཊ་གིས་མར་སུམ་ཅུ་པའི་རྩ་བ་གསུངས་ཡོང་དུས། སྤྱིར་བཏང་གི་ཤོ་ལོ་ཀ་གཅིག་གཉིས་ནས་མར་གང་ལ་ཡོན་ཏན་མཆོག་མངའ་བའི་ཟེར་ས་ནས་ཅིག་ཤོས་དེ་ལས་ལྡོག་པའོ་ཟེར་ནས་རྩ་བ་མར་བརྩི་ཡོང་རྒྱུ་ན་དེ་ནི་ཤོ་ལོ་ཀ་33ཡོད་རེད་ཟེར། མཁྱེན་སོང་ཧ་ལམ་ཤོ་ལོ་ཀ་ལབ་ན་སཾ་སྐྲྀ་ཏའི་སྐད་རེད་དེ། ང་རང་ཚོའི་སྐད་བྱས་ན་དེ་ནི་ཚིགས་བཅད་ཚིགས་བཅད་ཟིག་ཚིག་རྐང་བཞི་བཞི་ཡིན་འཇོག་ཅིག་གི་33ཡོད་རེད་ཟེར། མཁྱེན་སོང་ཧ་ལམ་ཞིག་དེ་ཅི་ཡོང་དུས། ད་ཡི་གེ་ཨ་ལ་ཀ་ལ་གཉིས་ཟེར་ས་ནས་ཅིག་ཤོས་དེ་ལས་ལྡོག་པའོ་ཟེར་ན་སུམ་ཅུ་པ་ཡོད་ཚད་དེ་ཐོན་མི་སམ་བྷོ་ཊ་གིས་ཡ་སུམ་ཅུའི་རྩ་འགྲེལ་དགོས་བྱ་ནས་དེ་ཅི་ཡོང་དུས་དེ་གི་སུམ་ཅུ་པ་ཟེར་ཡ་དེ་གོ་བ་ལེན་སྟངས་དེ་གང་ནས་འགྲོ་དགོས་འདུག་ཨ། དེ་ཅི་ཡོང་དུས། དེ་ལ་ནི་ང་རང་ཚོས་གཅིག་རྩིས་གཉིས་རྩིས་བྱས་ནས་མར་འགྲོ་རྒྱུ་ན་ཡི་གེ་ཨ་ལ་ཀ་ལ་གཉིས་ཟེར་ས་ནས་མར་ཅིག་ཤོས་དེ་ལས་ལྡོག་པའོ་ཞེས་པའི་བར་དུ། ཤོ་ལོ་ཀ་29དང་ཚིག་རྐང་གསུམ། དེ་འདྲ་བྱེད་དུས་ད་ཚིག་རྐང་ཟེར་ན་ཧ་གོ་རང་ལ་ཟེར། དེ་ནས་ཚེག་བར་གཅིག་དེ་ནས་ང་རང་ཚོ་ཚིག་རྐང་གཅིག་དེ་འདྲ་ཟིག་གི་གཞི་ལ་དེ་ནས་རྐང་བཞི་ཟེར་ན། ཤོ་ལོ་ཀ། དེ་འདྲ་ཟེར་ནས་འགྲོ་གི་རེད། དེ་ཅི་ཡོང་དུས། ད་29དང་ཚིག་རྐང་གསུམ་ཡོད་རེད། དེ་ལ་དེ་ནི་མཁས་པ་ལ་ལ་ཡིས་དེ་འདྲ་གསུངས་པ་རེད། གསུམ་གྲངས་ཀ་ཤོ་ལོ་ཀ་30ཏག་ཏག་ཚང་གི་མི་འདུག་ཨ་ཟེར་ཡ་དེ་རང་ལུགས་ཀྱི་དེ་འདྲའི་ཆ་ཚང་། དེ་ནི་ཡིན་གཅིག་མིན་གཉིས་གྲངས་ཀ་ཏག་ཏག་ལོངས་དགོས་ཡ་ལ་དེ་ལས་ཐལ་བ་ཆགས་སོང་ན་མ་འགྲིག་པ་ཡོད་ན་དེ་ནི་རིགས་ཚོགས་དྲུག་ལ་སོགས་པ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་ཚོགས་དྲུག་ལ་སོགས་པ་ལ་དེ་ནི། ང་རང་ཚོའི་རིགས་པ་60པ་སྟོང་ཉིད་70པ་ལ་སོགས་པ་64ཚང་དེ་ས་77ཡོད་དེ་ས་དེ་འདྲ་ཡོད་དོ་བ་ཟེར་ཐལ་བ་འདུག་བ་ཟེར་ཏེ། དེ་ཅི་དེ་དེ་འགྲིག་གི་ཡོད་མ་རེད་ཟེར། དེ་འདྲ་བྱེད་དགོས་མ་རེད། མི་ཚང་གཅིག་གི་ནང་འགྲུལ་བ་གསར་པ་གཅིག་སླེབས་འོང་དུས་གཅིག་ཚ་བོ་ཚ་བ་འདྲ་གཅིག་དེ་ལས་བཟོ་ལྟ། ལམ་ཁ་བརླག་སོང་ནས་ལམ་ཁ་མ་རག་དུས་གཅིག་སེམས་པ་ཚ་བོ་ཚ་བ་འདྲ་ཆགས་ནས་དེ་ནི་གཅིག་ང་རང་ཚོའི་ལམ་སྟོར་བྱུང་དེ་ཉིད་འདྲ་བོ་དེ་འདྲ་ཡིན་དགོས་མ་རེད། ཡིན་གཅིག་མིན་གཉིས་འདིའི་སྐབས་ལ་དེ་ནི་གྲངས་ཀྱི་ཆ་ནས། གྲངས་ལ་དེ་ནི་དཔེ་ཆ་གི་མཚན་བཏགས་ཡོང་དུས། བམ་པོ་དང་ལེའུ་དང་ཤོ་ལོ་ཀ་དང་དེ་འདྲ་གི་ཆ་ནས་དེ་ནི་མིང་བཏགས་སྟངས་ཡོད་རེད། དེ་ནི་དཔེ་ཆ་ཁོ་རང་གསུང་མཁན་གང་ཟག་ཁོ་རང་གི་མིང་གི་ཆ་ནས་བཏགས་བཞག་རྒྱུ་ཡོད་རེད། དེ་ནི་དཔེ་ཆ་གི་བརྗོད་བྱ་དོན་གྱི་ཆ་ནས་བཏགས་བཞག་རྒྱུ་ཡོད་རེད། དེ་ནི་བྱེད་ལས་ཀྱི་ཆ་ནས་བཏགས་བཞག་རྒྱུ་ཡོད་རེད། སྣ་ཁ་མང་པོ་ཡོད་རེད། དེ་ཅི་ཡོང་དུས་ད་ལྟ་དེ་ཤོ་ལོ་ཀའི་གྲངས་འདྲེན་གྱི་ཆ་ནས་བཏགས་རྒྱུ་ཡིན་ཟེར། ང་རང་ཚོའི་པཎ་ཆེན་རང་ལུགས་སི་ཏུ་པཎ་ཆེན་གྱི་ལུགས་ལ་ཕྱི་མ་སུམ་ཅུ་པ་ཟེར་ཡ་དེ་ཐོན་མི་སམ་བྷོ་ཊས་གསུངས་པའི་སུམ་ཅུ་པའི་རྩ་བ་དེ་ལ་ནི་ཤོ་ལོ་ཀ་30ཡོད་པའི་ཆ་ནས་སུམ་ཅུ་པ་ཞེས་མཚན་བཏགས་རེད་ཟེར་ནས། འོ་དེ་མཁྱེན་སོང་ཧ་ལ་ཟེར། དེ་ང་རང་ཚོ་ད་གཙོ་བོ་རང་ལུགས་གཞན་ལུགས་ཟེར་ནས་ཅིག་དམིགས་བསལ་བཤད་དགོས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་དེ་མིས་དྲིས་ཡོང་ན་དེ་ཁྱེད་རང་ཚོས་དེ་ནི་ཀུན་མཁྱེན་སི་ཏུ་པཎ་ཆེན་གྱི་ལུགས་ལ་དེ་ནི་སུམ་ཅུ་པ་ཞེས་ཡ་དེ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་རེད་ཟེར་ན། ང་ཚོས་ནི་ཤོ་ལོ་ཀ་གི་གྲངས་འདྲེན་གྱི་ཆ་ནས་རྩ་བ་དེ་ལ་ཤོ་ལོ་ཀ་30ཡོད་པའི་ཆ་ནས་དེ་འདྲ་གི་ངོས་འཛིན་བྱེད་སྟངས་དེ་འདྲ་རེད་ཟེར་ནས་ཡ། ང་རང་ཚོའི་ཕར་ལན་འདྲ་བོ་གནང་ཡག་རེད། དེ་རང་ལ་ཟེར། དེའི་ཅིག་དེ་ལ་འཁྲུག་ས་ཅིག་ཡོད་རེད། དེའི་ཆ་ནས་ངས་ཁྱེད་རྣམ་པར་ཞུས་ཡིན་ད་ལ་ཟེར། ཡང་ཁ་ཤས་ཀྱིས་གསར་བཤད་སུམ་ཅུའི་སྦྱོར་བ་རྒྱ་ཆེར་རྩོམ་པའི་ཆ་ནས་སུམ་ཅུ་པ་ཟེར་བཏགས་ཡོད་རེད། དེ་ལ་དེ་ནི་ཕར་ལན་བརྒྱབ་ནས་རྟགས་འཇུག་ལ་སོགས་པ་སུམ་ཅུ་ཆགས་འགྲོ་རེད་ཟེར། སུམ་ཅུ་པ་ཆགས་འགྲོ་རེད་ཟེར་ནས་གསུངས་ཡོད་རེད། ད་དེ་དག་གཞིགས་ནས་རེད། དེ་བྱེད་དུས་སུམ་ཅུ་པ་ཟེར་ཡ་དེ་རྩ་བ་དེ་ལ་ཤོ་ལོ་ཀ་30ཡོད་པའི་ཆ་ནས་སུམ་ཅུ་པ་རེད་སོང་ཧ་ལ་ཟེར། དེ་ཅིག་སྙིང་པོ་ཟེར་དེ་སྙིང་པོ་ཟེར་ནས་ཡང་ཡང་ད་ལྟ་ང་རང་ཚོའི་མཁས་པ་རྣམས་ཀྱིས་དེ་ནི་ཐོན་མི་སམ་བྷོ་ཊ་གི་སུམ་ཅུ་པའི་གཞུང་དེ་ལ་འགྲེལ་བ་བརྒྱབ་བཞག་ས་ད་དཔེ་མང་པོ་ཡོད་རེད། དེ་སྤྱི་ཡོངས་ཀྱི་ཚང་མ་ད་ཕན་གི་འཇམ་དབྱངས་ཀྱི་རྣམ་སྤྲུལ་ཐོན་མི་སམ་བྷོ་ཊ་གིས་གསུངས་པའི་སུམ་ཅུ་པ་ལ་ཕར་མ་འགྲེལ་རང་འགྲེལ་བྱས་ཏེ་རེད། དེ་སྤྱི་ཡོངས་དུ་ད་ལྟ་འདི་ལ་དེ་ནི་ཐོན་མི་སམ་བྷོ་ཊ་གིས་གསུངས་པའི་སུམ་ཅུ་པའི་ནང་གི་དོན་གྱི་ཉིང་ཁུ་ཟེར་ན་སྙིང་པོ། འོ་དེ། དེ་ནི་བརྗོད་བྱའི་ཚིག་གི་སྤྲོས་པ་མང་པོ་མ་བྱས་ཀྱི་བརྗོད་བྱ་དོན་གྱི་སྙིང་པོ་འདྲ་བོ་དེ། ཁོང་གི་དཔེ་ཡི་ཆ་ནས་ལྷ་ཡི་ཡུལ་གྱི་དཔག་བསམ་གྱི་ལྗོན་པའི་དབང་པོ་ལྟ་བུ་གཅིག་འདི་ལ་བཀོད་ཡོད། ལྷ་ཡི་ཡུལ་གྱི་དཔག་བསམ་གྱི་ལྗོན་ཤིང་དེ་འདི་ལ་དཔེ་བཞག་དགོས་ཡ་དེ་ག་རེ་ཟེར་ན། ལྷ་ཡི་ཡུལ་གྱི་དཔག་བསམ་གྱི་ལྗོན་ཤིང་དེའི་ནང་ནས་ང་རང་ཚོ་འཇིག་རྟེན་མི་འདྲ་བོ་དང་ད་མདོ་ཁམས་ཀྱི་ལྷ་འདྲ་བོ་ཡིན་ན་དེ་ནི་སོ་སོ་ལ་དེ་ནི་གཟུགས་སྐུ་གང་གི་ཆ་ནས་རང་རང་ལ་གང་འདོད་ཀྱི་ལོངས་སྤྱོད་འབྱུང་བ་ནང་བཞིན། དེ་ནི་ཐོན་མི་སམ་བྷོ་ཊ་གིས་གསུངས་པའི་སུམ་ཅུ་པའི་ནང་ནས་ད་འདི་ནི་ལུས་དང་སྐལ་པ་ཡོད་མཁན་གྱི་གཞན་དོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་སོ་སོ་གི་དེའི་སུམ་ཅུ་པའི་ནང་གི་དོན་གྱི་སྙིང་པོ་གང་དགོས་གང་མཁོ་གི་ཆ་ཆ་ཚང་དེ་ནི་མར་ཡིག་ཐོག་ལ་ཕབ་ནས་དེ་ལ་དེ་ནི་གསུངས་ཡོད་ད་ཟེར་ནས་དེ་དཔེ་ཡི་ཆ་ནས། དེ་ནི་རྟགས་རེད་ཟེར་ནས། ལྗོན་པའི་དབང་པོ་ལེགས་བཤད་ལྗོན་དབང་ཟེར་གི་འདུག་བ། ལེགས་བཤད་ལྗོན་དབང་ཟེར་ཏེ་དཔེ་ཆ་གི་མིང་དེ་དེ་ནི་ དཔེ་ཡི་ཆ་ནས་བཏགས་སྟངས་འདུག་ཨ། ང་རང་ཚོ་དཔེ་དང་དཔེ་ཅན་གྱི་ནས་སྦྱར་ནས། འོ་དེ་བྱས་ནས་སོང་རེད་ཟེར། འདིའི་སྐབས་ལ། དེ་ནས་ཐོན་མི་སམ་བྷོ་ཊ་ཡི་གསུང་ཡིན། དེ་ནས་བསྟན་བཅོས་ད་སུམ་ཅུ་པ་གི་ནང་གི་སྙིང་པོ། ལྷ་ཡུལ་གྱི་དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཅིག་འདི་ན་བཀོད་ཡོད་ཟེར། བཞུགས་སོ་ཟེར་ཡ་དེ་སྲོག་ལྡན་གྱི་མི་འདྲ་བོ་ཡིན་ན། མ་སྡོད་པའི་དོན་གྱིས་ཞེ་ས་མ་ཞུས་ན་རང་ལ། དེ་སྲོག་མེད་ཀྱི་སྒྲ་འདྲ་བོ་སྦྱར་གྱི་ཡིན་ན། མ་ཤེས་པའི་དོན་དང་ཡིག་ཐོག་ལ་པར་ནས་བཀོད་བཞག་པའི་དོན་ལ། ནི་ང་རང་ཚོ་བཞུགས་ཟེར་འདུག་ཨ་ལ། སོ་ཞེས་པ་ནི་དེ་ནི་རྫོགས་ཚིག་རེད། རྫོགས་ཚིག་གཅིག་པོ་གི་ཚིག་མ་རེད། དེ་ལ་བཀོད་ཡོད་ཞེས་པ་ནི། འདིའི་རྫོགས་ཚིག་དེ་ག་དུས་ཡིན་ན་ཕོ་མོ་དོན་ལ་ཕོ་མོ་རོ་ལོ་སོ་ཟེར་ནས་དེ་འདྲ་ཟེར་སླེབས་འོང་གི་འདུག་ཨ་ལ་ཟེར་དེ་ཡོང་དུས། དེའི་རྫོགས་ཚིག་དེ་ད་དོན་ཚན་རྒྱས་བསྡུས་ག་རེ་ཡིན་ན་ཡང་མཐའ་རྫོགས་ཡོད་པ་དང་ཚར་ཡོད་པ་གྲུབ་ཡོད་པ་དང་བསྟན་གྱི་ཡོད་པ་དང་གཞིར་བཞག་རེད་དེ། དེས་མ་ཟད། ཡོད་ཞེས་པ་དང་ཡིན་ཞེས་པ་དང་རེད་ཞེས་པ་དེ་དོན་གྱི་ཆ་ནས་བསྟན་གྱི་ཡོད་རེད་གསུངས། ད་ལྟ་འདིའི་སྐབས་ལ་དེ་ནི་འདི་ལ་བཀོད་ཡོད་པ་ཡིན་ཟེར་ནས་བཀོད་ཡོད་པ་རེད་ཟེར་ཡ་འདུག་དེ་འདྲའི་གི་ཆ་ནས་བཞུགས་སོ་ཟེར་ཏེ་དེ་འདྲ་ཟེར་བྱས། ནི་བཀོད་གནང་འདུག་ཨ་ལ་སོགས་དེ་རེད། དེ་ལ་མཚན་དོན་ཟེར་གི་རེད། མཁྱེན་སོང་ང་། མཚན་དོན་དཔེ་ཆ་གི་ད་ནི་མཚན། ད་འདིའི་འོག་ལ་དེ་ནི་རྒྱ་སྐད་ཀྱི་མཆོད་པར་བརྗོད་པ་ཟེར། ང་རང་ཚོ་རྒྱ་སྐད་ཟེར་དུས་ད་རྒྱ་གར་རྒྱ་ནག་གཉིས་ནི་གི་སྐད་ལ་ནི་རྒྱ་སྐད་རྒྱ་སྐད་ཟེར་ནས་བསྡུ་འགྲོ་གི་འདུག་ཨང་། ཡིན་ན་འདིའི་སྐབས་ཀྱི་རྒྱ་སྐད་ཀྱི་མཆོད་པར་བརྗོད་ཟེར་ནས་འོག་ལ་འགྲེལ་བཤད་གནང་ཡོད་རེད། དེ་ལ་དེ་ནི་སྤྱིར་རྒྱ་གར་སྐད་ལ་དེ་ནི་སྐད་རིགས་མི་འདྲ་64། དེ་འདྲ་ཡང་སྔོན་མ་བརྩི་ཡ་ཡོད་ས་འདུག་ཨང་ལ། ཚུར་བསྡུ་ན་དེ་ནི་སྐད་རིགས་བཞི་གི་ནང་འདུ་གི་རེད་ང་རང་ཚོ། ཡུལ་མི་རང་བཞིན་གྱི་སྐད། ཟུར་ཆག་གི་སྐད། འདྲེས་མའི་སྐད། དེ་ནས་ལྷ་ཡི་སྐད་ཟེར་ནས་དེ་འདྲའི་བཞི་སྦྱར་ནས། དེ་ཅི་ཡོང་དུས་ད་ལྟ་འདི་ལ་ནི་ང་རང་ཚོ་ན་མོ། གུ་རུ། མཉྫུ། གོ་ཁ་ཡ་ཟེར། གོ་ཁ་ཡ་ཟེར་ཡོད་རེད། གོ་ཧྲ་ཡ་ཟེར་གི་རེད། གོ་ཤ་ཡ་ཟེར་གི་རེད། ཀློག་སྟངས་མ་འདྲ་མ་འདྲ་ལས་འོང་དགོས་རང་ལ་ཟེར། དེ་ཅི་ཡོང་དུས། ད་དེ་རྒྱ་གར་གྱི་སཾ་སྐྲྀ་ཏའི་སྐད་རེད་ཟེར། ད་ནི་ང་རང་ཚོའི་བསྟན་འགྱུར་དེ་ཚོའི་ནང་དེ་ནི་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་གསུང་ཡ་དེ། བྱེ་བྲག་གི་མིང་སྤྱི་ལ་བཏགས་པ་ཟེར། ད་ན་ང་རང་ཚོའི་མིང་བཏགས་སྟངས་ཀྱི་ཆ་ནས་མང་པོ་ཡོད་རེད་ལ། ང་རང་ཚོའི་རྣམ་ངེས་དེ་ཚོའི་ནང་དེ་ནི་བྱེ་བྲག་གི་མིང་སྤྱི་ལ་བཏགས་པ། སྤྱིའི་མིང་བྱེ་བྲག་ལ་བཏགས་པ། ཡང་སྦྱར་གྱི་མིང་ཚོགས་པ་ལ་བཏགས་པ། ཚོགས་པའི་མིང་ཡང་སྦྱར་ལ་བཏགས་པ། དེ་འདྲའི་ཟེར་ནས་མིང་བཏགས་སྟངས་མ་འདྲ་མ་འདྲ་དཔེ་མང་པོ་འདུག་ཨང་ཟེར། དེའི་ཆ་ནས་ད་ལྟ་འདི་བྱེ་བྲག་ཅིག་རེད། རྒྱ་གར་གྱི་སྐད་རིགས་བྱེ་བྲག་ཅིག་ཡིན་དུས་བྱེ་བྲག་གི་མིང་སྤྱིའི་སྒང་ལ་བཏགས་ནས་ང་རང་ཚོས་རྒྱ་གར་སྐད་དུ་ཟེར། བི་ཡ་ཀ་ར་ནམ་ཟེར་ཡ་འདྲ་བོ་དེ་འདྲ་བྱས་ནས་གསུང་ཡ་དེ། རྒྱ་གར་གྱི་སྐད་རིགས་བྱེ་བྲག་པ་ཅིག་སྤྱིའི་སྒང་ལ་སྦྱར་ནས་སྤྱི་མིང་བཏགས་ནས་རྒྱ་གར་སྐད་དུ་ཟེར་ནས་བཏགས་རེད་གསུང་གི་འདུག་ཨ་ལ་ཟེར། ད་ལྟ་འདི་ལ་དེ་ནང་བཞིན་རེད་འདུག་པ་རེད། ད་སྒང་ལ་རྒྱ་གར་སྐད་དུ་ཟེར་ནས་དངོས་སུ་བྲིས་མེད་ན་ང་རང་ཚོས་གང་གི་ཆ་ནས་དེ་རེད་འདུག་པ་རེད། ད་སྐད་རིགས་བྱེ་བྲག་པ་སྤྱིའི་མིང་བཏགས་རྒྱུ་དེ་སུས་གང་རེད་ཟེར་ན། ད་ང་རང་ཚོས་སཾ་སྐྲྀ་ཏ་ཟེར་གི་འདུག་ཨ་ལ་ཟེར། སཾ་ཟེར་ནི་ཡོད་རེད། སམ་ཟེར་ནི་ཡོད་རེད། ཀྲི་ཏ་ཟེར་དེ་གཅིག་པ་རེད། ཁ་ཤས་ཀྱིས་ཀྲི་ཏ་ཟེར་གི་རེད་ན་ལ་ཟེར། ཀྲི་ཏ་ཟེར་དུས་འགྲིག་གི་ཡོད་མ་རེད། ཀྲི་ཏ་ཟེར་ཡ་དེ་གོ་ས་ཁ་ཁ་གོ་འགྲོ་རེད། དེ་ཅི་ཡོང་དུས། སཾ་ཟེར་ན། དེ་ནི་ལེགས་ཟེར་ཡ་དེ། བཟང་པོ་དང་ཡག་པོ་དང་སྤུས་དག་པོ། དེ་ལ་ལེགས། ཀྲི་ཏ་ཟེར་ན་དེ་ནི་སྦྱར་བ། དེ་ནི་འཇོ་བ། ཡིད་རང་དབང་མེད་པར་འཕྲོག་འགྲོ་ས་རེད། དེའི་འདོད་པ་འཇོ་བ་ཟེར་ཡ་ཅིག་འདུག་བ། དེ་ནི་སྦྱར་བ་ཟེར། ལོ་ཙཱ་རྣམས་ཀྱིས་དེ་འདྲ་བྱས་ནས་ཚུར་བསྒྱུར་ཡོང་དུས། ད་དེ་ནི་ལེགས་སྦྱར་ཟེར། ང་རང་ཚོས་ལེགས་སྦྱར་སྐད་དུ་ཟེར་གི་འདུག་བ། ལེགས་སྦྱར། ལེགས་སྦྱར་ཟེར་ཡ་དེ། ཕན་གི་དེ་སཾ་སྐྲྀ་ཏ་ཟེར་ཡ་དེ། ཚུར་ལེགས་སྦྱར་ཟེར་ནས་བསྒྱུར་བཞག་ད་ལྟ་འདི་ལ་དེ་ནི་སཾ་སྐྲྀ་ཏ། དེའི་སྐད་དུ་ན་མོ་ཟེར་ཡ་དེ་ག་དུས་ཡིན་ན། ཕྱག་འཚལ་བ་དང་གུས་པ་ཞུ་བའི་དོན་ལ་ན་མོ་ན་མོ་ཟེར་རེད། དེ་ཟེར་དགོས་ཀྱི་འདུག་ཨ་ལ། གུ་རུ་ཟེར་ཡ་ཅིག་འདུག་ཨ། ང་རང་ཚོ། གུ་རུ་ཟེར་ཡ་དེ་ཁ་ཐུག་ནས་ཐད་སྒྱུར་བྱས་ན་ནི་ལྗིད་ཁོག་ཚ་བོ་ཟེར་རེད། ལྗིད་ཁོག་ང་རང་ཚོའི་ཅ་ལག་འདྲ་བོ་ན་དེ་ནི་ལྗིད་ཁོག་ཚ་བོ་གི་མིང་ལ་དེ་ནི་གུ་རུ་ཟེར། ད་དེ་ང་རང་ཚོའི་སྒྲ་བསྒྱུར་དོན་བསྒྱུར་ཐད་སྒྱུར་ཟེར་ནས་བསྒྱུར་སྟངས་མ་འདྲ་མང་པོ་ཡོད་ར། ད་དོན་གྱི་ཆ་ནས་ཚུར་བསྒྱུར་ཡོང་དུས་བླ་མ་ཟེར་ཡ་དེ་ལ་གུ་རུ་ཟེར། བླ་མ་ཟེར་ཡ་དེ་ག་རེ་གི་བླ་མ་ཟེར་རེད་ཟེར་ན། བླ་ཟེར་ཡ་དེ་ང་རང་ཚོའི་ལུང་དང་རྟོགས་པའི་ཡོན་ཏན་གཞིར་བཞག་རང་རང་ཚོ་ཤེས་བྱའི་གནས་ཐམས་ཅད་དེ་ནི་མངའ་བརྙེས་ལྡན་མཁན་དེ་འདྲའི་གི་ཁྱད་དུ་འཕགས་པ་གོང་ན་མེད་པ། གོང་མ་ཟེར་ཡ་དེ་ང་རང་ཚོ་ད་གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཁོང་དུ་ཆུད་ལྡན་གྱི་སྐྱེས་བུ་དམ་པ་ དེ་འདྲ་ཡིན་དུས་ང་ཚོ་སོ་སོ་སྐྱེ་བོ་ལས་ཡང་གོང་མ་ཆགས་པའི་རང་ལ། དེ་ལ་དེ་ནི་གོང་མ་ཟེར་ཡ་དེ་ལ་བླ་མ་ཟེར། ག་རེ་གི་ཡོད་བླ་མ་རེད། ཡོན་ཏན་གྱི་གོང་མ་ཟེར། འོ་དེ་བྱས་ཡོང་དུས་དེ་འདྲའི་གི་བླ་མ་དེ་ལ་ནི་ང་རང་ཚོས་ཐད་ཀ་ནས་ཕར་བཤད་ཀྱི་ཡིན་ན། ལུང་དང་རྟོགས་པའི་ཡོན་ཏན་དེ་རྒྱུད་ལ་ངེས་ཡ་དེ་དཀའ་ལས་ཁག་པོ་རེད། དེ་ལྡན་པ་ཡིན་ན་དེ་ནི་ལྗིད་ཁོག་ཚ་བོ་ལྡན་ཡོད་རེད། དེའི་ཆ་ནས་དེ་ནི་བླ་མ་ལ་དེ་ནི་ང་རང་ཚོས་སྐྱེ་བ་ཟེར་ནས། དཔེར་ན་སྐྱེ་བ་ཟེར་ནས། དཔེར་ན་ང་རང་ཚོས་སྒྲ་གི་རི་མོ་ཕབ་ཡོང་དུས་གུ་རུའི་སྐད་དུ་སྐྱེ་བ་ཟེར་ནས་བསྒྱུར། སྐྱེ་བ་ཟེར་ཡ་ལ་དོན་དག་དེ་བླ་མ་ལ་ཐོབ་དགོས་ཡི་རྒྱུ་མཚན། ཡོན་ཏན་གྱི་ཆ་ནས་གོང་མ་ལྡན་དགོས་ཡི་རྒྱུ་མཚན། དེའི་ཆ་ནས་དེ་ནི་གུ་རུ་ཟེར་ཡ་དེ་ནི་བླ་མ་ཟེར་ནས། ད་ཐེངས་དེ་རེད། གོང་མ་ཟེར་ནས་བསྒྱུར་ན་དེ་རེད། ད་དེ་ནི་ང་རང་ཚོའི་གནས་སྐབས་དང་མཐར་ཐུག་གི་སོ་སོ་གི་རྩ་བའི་བླ་མ་བརྒྱུད་པའི་བླ་མ་དེ་འདྲའི་གི་ཆ་ནས་བླ་མ་ཟེར་ནས་བཏང་ཡོང་དུས། སོ་སོ་ལ་དེ་ནི་སྐྱབས་གནས་བྱེད་མཁན་གྱི་གང་ཟག་དེའི་བླ་སྲོག་ལྟ་བུ། གཞི་དང་སྙིང་པོ་དང་རྩ་བ་དང་དེ་འདྲ་ཡིན་པའི་ཆ་ནས་བླ་ཟེར་ནས་ང་རང་ཚོས་ལབ་གི་འདུག་བ། བླ་འཁྱམས་སོང་རེད་ཟེར་ནས་ང་ཚོ་འདི་ལབ་ཡོང་དུས་དེའི་ཆ་ནས་བླ་ཟེར་ནས་བཞག་སྟངས་གཅིག་ཡོད་རེད། མ་ཟེར་ཡ་དེ་བདག་སྒྲ་རེད་ཟེར། གོ་བ་ལེན་སྟངས་གཉིས་འདུག་ཨ་ལ་སོགས་ང་རང་ཚོ་བླ་མ་ཟེར་ཡ་དེ། གུ་རུ་ཟེར་ཡ་དེ་བླ་མ་ཟེར་ནས་ཕར་བསྒྱུར་རྒྱུ་བྱེད། ད་དེ་ནི་མན་ཇུ་ཟེར་གི་འདུག་ཨ། འདི་ལ་འདིའི་འབྲི་སྟངས་ཀྱི་ཆ་ནས་མན་ཇུ་ཟེར་ནས་བྲིས་ཡོད་རེད། ད་དེ་ཀློག་སྟངས་ཀྱི་ཆ་ནས་ག་རེ་ཀློག་དགོས་རེད་ཟེར་ན། དཔེར་ན་ང་རང་ཚོའི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ད་དེ་ཚང་མ་གཅིག་པ་རེད་འདུག་རང་ལ་སོགས་ཁོང་རྣམ་པའི་ལོ་ཙཱ་དང་ང་རང་ཚོའི་སྐྱབས་སུ་འོས་པ། གནས་སྐབས་དང་མཐར་ཐུག་གི་སྐྱབས་གནས་བྱེད་ས་གི་དེ་འདྲའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་རྣམ་འཕྲུལ་མང་པོ་འཁྲུངས་ཡོད་རེད། དེ་ཅི་ཡོང་དུས་བོད་གཅིག་པོ་དམིགས་བསལ་རེད་ཡོད་མ་རེད། དེ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ང་རང་ཚོ་འདིའི་སྒང་ནས་བཞེངས་དེ་ནི་ཚང་མ་རེད། དེ་དེའི་ཁོང་རྣམས་ཀྱིས་ད་དེ་ག་རེ་ཟེར། གསུང་སྟངས་ཀྱི་ཆ་ནས་མར་བསྒྱུར་འདི་ག་རེ་གསུངས་པ་རེད་ཟེར་ན། གུ་རུ་ཟེར་ཡ་དེ། ང་རང་ཚོའི་ཐད་ཀར་བྱས་ན་ཁ་ཤས་ཀྱིས་གུ་རུ་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་གུ་རུ་ཟེར་མཁན་འདུག་ཨ། དེ་ལ་འདི་ནི་ཀློག་སྟངས་ཀྱི་ཆ་ནས་གུ་ཟེར་ཡ་དེ་ལ་གསུམ་པ་ཨི་འཕུར་བཞིན་དུ་ལའང་། གསུམ་པ་ཨི་འཕུར་བཞིན་དུ་ལའང་ལབ་དུས་རྒྱ་གར་གྱི་དབྱངས་གསལ་50། ང་རང་ཚོའི་ལ་50བརྩི་དགོས་ར། དེ་དེ་ཅི་ཡོང་དུས། ཀ་ཁ་ག་ག་ང་ཟེར། ཀ་ཁ་ག་ག་ང་ཟེར་གི་འདུག་ཨ། ང་རང་ཚོ་དེ་ནི་མར་བརྩི་ཡོང་དུས་པ་ཕ་བ་བྷ་མ་ཞེས་པའི་དེའི་སྡེ་པ་ལྔ་གི་བར་དུ་ག་སྡེ། དེ་ནི་ང་རང་ཚོ་ཙ་སྡེ་ཟེར་རེད། ཡིན་པ་རེད། ཅ་སྡེ་ཟེར་གི་འདུག་ཨ། དེ་ནི་ཀྲ་ཡི་སྡེ་པ། ཏ་ཡི་སྡེ་པ། པ་ཡི་སྡེ་པ་ཟེར་སྡེ་ཚན་ལྔ་བྱས་ནས། དེ་ནི་ཚེག་ཁྱིམ་ལྔ་ལྔ་ལྔ་བྱས་འགྲོ་གི་འདུག་ཨ། དེའི་བར་དུ་མར་བྱས་ཡོང་དུས་དེའི་ནང་གི་གསུམ་པ། ག་སྡེ་གི་ནང་གི་གསུམ་པ་དེ་ཀ་ཁ་ག་ག་ཧ་ང་ཟེར་ཡོང་དུས་ང་རང་ཚོས་ཀ་ཁ་ག་དེ་སྔོན་ལ་དེ་ནི་ཨ་རྗེས་འཇུག་སྔོན་འཇུག་བཞག་དགོས་རེད་གསུངས་ནས། ཨ་སྔོན་འཇུག་བཞག་ན་ད་ལྟ་འདི་ལ་ཨ་འག་ཞབས་ཀྱུ་གུ་ཟེར་གི་རེད་བ་ལ་སོགས། ཀློག་སྟངས་ཀྱི་ཆ་ནས་ཨ་སྔོན་འཇུག་ཡོད་པ་ནང་བཞིན་བྱས་ནས་ཀློག་དགོས་རེད་ད་གསུངས་པ་རེད། དེ་མ་ཀློག་ན་འདི་ནི་ང་རང་ཚོས་སྒྲ་དང་ངག་གི་ཀློག་སྟངས་སྦྱངས་མ་མྱོང་དུས། དེ་ནི་ང་རང་ཚོས་ཀུ་རུ་ཟེར་ནས་ཀློག་མཁན་ཡོད་རེད། གུ་རུ་ཟེར་ནས་ཀློག་མཁན་ཡོད་རེད། ད་ལྟ་གུ་རུ་ཟེར་ཡ་དེ་ཏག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 ་སྒྲ་ཐོན་ཐུབ་ཀྱི་མི་འདུག་ཨ། དེ་ཅི་ཡོང་དུས་གསུམ་པ་ཨི་འཕུར་བཞིན་དུ་ལའང་ཟེར། གསུམ་པ་ཨི་འཕུར་བཞིན་དུ་ལའང་ལབ་ན། གསུམ་པ་ལབ་དུས་ག་སྡེ་གི་གསུམ་པ། ཙ་སྡེ་གི་གསུམ་པ། ཀྲ་སྡེ་གི་གསུམ་པ། ཏ་སྡེ་གི་གསུམ་པ། པ་སྡེ་གི་གསུམ་པ་ཟེར། ད་སྤྱིར་བཏང་གི་ནག་པང་སྒང་མ་བྲིས་ན་ཡོང་གི་ཡོད་མེད་མི་ཤེས་ལ། ད་ངས་ང་ཚོའི་སང་ཉིན་གནངས་ཉིན་ནས་འབྲི་དགོས་པ་དེ། དེ་ཅི་ཡོང་དུས། དེའི་ནང་གི་གསུམ་པ། ག་སྡེ་གི་ནང་གི་གསུམ་པ་དེ་ཀ་ཁ་ག་རེད། དེ་འདུག་ཨ། དེ་ལ་ཨ་སྔོན་འཇུག་བཞག་ན་ཀློག་དགོས་རེད་ཟེར་ན་ཨ་འག་ཟེར་ཡ་འདུག་དེ་ནས་ཙ་སྡེ་གི་ནང་གི་གསུམ་པ་ཙ་ཚ་ཛ་ཛ་ཟེར་གི་བ་རང་ང་ཙ་ཚ་ཛ་ཛ་ཧ་ཉ་ཟེར་འདུག་དེའི་ནང་གི་ཛ་ལ་དེ་ནི་ཨ་སྔོན་འཇུག་བཞག་པ་ནང་བཞིན། དེ་ནས་ཀྲ་ཁྲ་འདྲ་དྲ་ཧ་ཨར་ན་ཟེར་གི་འདུག་ཨ། དེ་ཅི་ཡོང་དུས་དེ་ནི་ཀྲ་ཁྲ་འདྲ་ལ་ཨ་སྔོན་འཇུག་བཞག་ལས་ནང་བཞིན། དེ་ནི་ཏ་ཐ་ད་ད་ཧ་ན་ཟེར་དུས། དེ་ནི་ཏ་ཐ་ཏ་ཞེས་པའི་དེ་ལ་ཨ་སྔོན་འཇུག་བཞག་པ་ནང་བཞིན་གྱི་ནང་ཀློག་ཡ། དེ་ནི་པ་ཕ་བ་བྷ་མ་ཟེར་དུས་དེ་ནི་པ་ལ་ཨ་སྔོན་འཇུག་བཞག་པ་ནང་བཞིན་ནི་ཀློག་དུས། ད་ལྟ་ནི་གུ་རུ་ཟེར་ཡ་གི་གུ་དེ་གུ་རུ་ཟེར་ན་ཀློག་ཡ་མི་འདུག་ཨ་ལ་ཟེར། ང་རང་ཚོ་ཨ་སྔོན་འཇུག་ག་འགྲོ་དགོས་གི་འདུག་ཨ། སྔོན་འཇུག་ཟེར་ན་མིང་གཞི་གི་སྔོན་དུ་འགྲོ་མཁན་གྱི་ཡི་གེ་ད་འདི་འོག་ལ་སླེབས་གི་རེད། འོ་དེའི་ནང་ནས་ཨ་དེ་སྔོན་ལ་འགྲོ་དགོས་གི་འདུག་ཟེར། གུ་རུ་ཟེར་ཡ། ད་རུ་ཟེར་ཡ་དེ་ར་ཞབས་ཀྱུ་རུ་རྐྱང་པ་མ་རེད་ཟེར། མཐའ་མེད་ལ་ས་རྒྱབ་ལོགས་སླེབས་ཡོད་རེད། དེ་བྱེད་དུས་ར་ཞབས་ཀྱུ་རུ་ས་བཞི་རུ་ཟེར་གི་རེད་བ་ན་ཟེར། འོ་དེ་ཅི་ཡོང་དུས་གུ་རུ་ཟེར་ནས་ཀློག་སྟངས་མཁྱེན་སོང་ཨ། དེ་གལ་ཆེན་པོ་རེད་ན་ལ་ཟེར། ང་རང་ཚོ་ཁ་ཤས་ཕར་ཉན་དུས་གུ་རུ་ཟེར་ན་ཀློག་མཁན་ཡོད་རེད། གུ་རུ་ཟེར་ན་ཀློག་མཁན་ཡོད་རེད། གུ་རུ་ཟེར། གུ་རུ་ཟེར་ཡ་དེ། ལྕི་བ་ཟེར་ནས་ལྗིད་ཁོག་ཚ་བོ། ལྗིད་ཁོག་ཚ་བོ་དེ་སུ་ལ་ལྡན་དགོས་རེད། བླ་མ་ལ་ལྡན་གི་རེད། བླ་མ་ལ་ག་རེ་གི་ཆ་ནས་ལྡན་དགོས་རེད། ཡོན་ཏན་གི་ཆ་ནས་ལྗིད་ཁོག་ཚ་བོ་ལྡན་དགོས་འདུག་ཨང་ཟེར་ནས་དོན་གྱི་ཆ་ནས་དེ་འདྲའི་ཆ་ནས་ད་སྦྱར་བཞག་རེད་སོང་རེད། མཁྱེན་སོང་ཨ། དེ་ཅི། ད། སྨན་ཆུ་ཟེར་ཡ་ཅིག་འདུག་ཨ་ལ་སོང་། སྨན་ཆུ་ཟེར་ཡ་དེ། རྒྱུན་དུ་ང་རང་ཚོའི་ཡི་གེ་ནང་ལ་འདི་རིགས་ཀྱི་སྔགས་དེ་ཀློག་ཡ་དེ་ཕར་ཉུང་ཉུང་འདྲ་བོ་རེད་གི་འདུག་ནི་ཟེར་དེ་ཅི་ཡོང་དུས། འདི་ལ་དེ་ནི་སྨན་ཆུ་ཟེར་ཡ་དེ། སྨན་ཟེར་ཡ་དེ། གང་གི་ད་དེ། ཉ་ཅིག་འདུག་ཨ་ལ་སོང་། དེ་ན་ནང་བཞིན་གྱི་ན་ཀློག་དགོས་རེད་ཟེར། ང་རང་ཚོ། ད་ན་ཡོད་ན། ཀློག་དགོས་ཡི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ནང་ཉ། ན། ཡ་བཞག་ན་ལྟར་ལགས། ཉ་དང་ན་ལོག་ཅིག་ཡོད་ན་ལོག་ན་ལོག་རྒྱབ་དེ་ཉོ་འོ་དེ་གཉིས་ཆ་ནི་འདི། བཙག་ཏོ་རྒྱབ་དེ་གི་ཐོག་ཁ་ལ་ཡོད་ན། ཡང་གོང་མ་ལ་སྦྱར་ནས། དེ་ནི་ད་ཐ་ད་ན་ཞེས་པའི་ན་གི་སྒྲ་ཐོན་རྒྱུ་ཅིག་ན་ཀློག་དགོས་རེད་ཟེར་དུས་མ་ན་བཞག་སྨན་ཟེར་གི་རེད། དེ་ཀློག་དགོས་ར། རྩོད་པའི་ཐོག་མ་གོང་མ་ལ་དབང་ཟེར་དུས། ད་ལྟ་ཛ་དང་ཉ་གཉིས་བཙག་ཏོ་རྒྱབ་དེ་ལས་ཉ་དེ། དེ་ནི་མ་ལ་ཡ། གོང་མ་ཟེར་དེ་མ། ཁོ་གི་མདུན་ལ་ཡོད་ཀྱི་དེ་གོང་མ་ཟེར་རེད། གོང་མ་ལ་ཡ། ཐོབ་ཐང་དང་དབང་ཆ་ཡོད་རྒྱུ་བྱེད། དེ་ནི་ཉ་ཞེས་པ་དེ་ན་གི་སྒྲ་ཐོན་རྒྱུ་བྱེད་དུས་མ་ན་བཞག་སྨན་ཟེར་གི་རེད་བ། ང་རང་དེ་ནང་ཀློག་དགོས་རེད་ཟེར། རྩོད་པའི་ཐོག་མ་གོང་མ་དབང་། དེ་འོག་རྣམས་ཀྱི་དཀྱུས་སུ་ལགས། ཉ་ན་ཡ་བཞག་ན་ལྟར་ལགས་ཟེར་གི་འདུག་ཨ་ན་དེ་ཅི་ཡོང་དུས། ད་ནི། བཙག་ཏོ་ཛ་དང་ཉ་གཉིས་ཀྱི་ནང་གི་བཙག་ཏོ་རྒྱབ་རྒྱུ་ནི་ཐོག་མ་དེ་ཉ་རེད་དེ་རེད། དེ་གོང་མ་མ་ལ་ཡ་སྦྱར་རྒྱུ་ཅི། དབང་ཆ་དང་ཐོབ་ཐང་མ་ལ་ཡོད་རྒྱུ། ད་དེ་འོག་རྣམས་ནི་དཀྱུས་སུ་ལགས་ཟེར་དུས་ད་ཉ་འོག་ལ་ཛ་འདུག་ཨ་ལ་སོང་། དེ་ལ་ཡང་ཞབས་ཀྱུ་བཏགས་ཡོད་རེད། དེ་ཅི་ཡོང་དུས། དེ་ལ་ནི་ད་ཅི་གི་གསུམ་པ་ཡུན་ཕར་བཞིན་དུ་ལགས་ན་ཨ་ཛ་ཞབས་ཀྱུ་ཛུ། མཐའ་མེད་ལ། མཐའ་མེད་ལབ་ནི་རྗེས་འཇུག་དངོས་སུ་མེད་ས་དེ་ལ་མཐའ་མེད་ཟེར་རེད། དེ་ལ་ས་བཞག་ན། ཨ་ཛ་ཞབས་ཀྱུ་ཛུ་ས་བཞག་ཛུ། ད་ཆ་ལ་བསྡོམས་ན། སྨན་ཆུ་ཟེར་གི་འདུག་ཨ་སྨན་ཆུ། སྨན་ཆུ་ཟེར་ཡ་དེ་དོན་དག་ག་རེ་ཟེར་ན་དབྱངས། ང་རང་ཚོའི་སྒྲ་དབྱངས་ཀྱི་དབྱངས། ཡོད་རེད་ཧ་ལ་ཟེར། དབྱངས་ཟེར་ཡ་དེ་སྤྱིར་བཏང་ང་རང་ཚོའི་ཆོས་ཚིག་ནས་སྦྱར་ཡོང་ན་དེ་ནི། ང་རང་ཚོའི་གསུང་དབྱངས་ཡན་ལག་64ཟེར་ནས་དེ་བརྩི་ཡ་འདུག་ཨ། ཨོ་དེ་ལ་སྦྱར་བཞག་རེད་དབྱངས་ཟེར། ཨོ་དེ་སྦྱར། སྨན་ཆུ་ཟེར་ཡ་དེ་རེད་སོང་ཨ་ལ་ཟེར། འདི་ཅི་ན་ཀློག་ཡ་ཡིན་ཟེར། ཀློག་སྟངས་ད་ལྟ་དེ་སྔོན་མ་དེ་ཅིག་དོན་གྱི་ཆ་ནས་དེ་ནི་དབྱངས་ཟེར། འཇམ་དབྱངས་དང་། དེ་ནས་དབྱངས་ཅན་མ་དང་། གསུང་དབྱངས་ཞེས་པའི་དབྱངས། དེ་དབྱངས་ཀྱི་ནི་གོ་བ་ལེན་དགོས་འདུག་ཨ་ང་ཚོ། ད་དེའི་རྒྱབ་ལོགས་ནི། བགོ་བཤའ་ཟེར་ཡ་དང་བགོ་ཁ་ཟེར། དེ་བྲིས་ཡོད་རེད། འདི་ལ་དེ་ནི་ཤ་ལོག་བྲིས་མི་འདུག་ཨ་ལ་ཟེར། དེ་དང་འཁྲིག་དེ་བ་ར་འདྲ་ལ་ཟེར། ཤ་ལོག་ཕ་ཤ་ཨ་ལོག་རྒྱབ་ནི་རེད་ཨ་ལ་ཟེར། ང་རང་ཚོ་ཨ་ལོག་ཕ་སྐད་ཀྱི་ན་ཨ་ལོག་རྒྱབ་ཟེར་གི་འདུག་ཨ། དེ་ཤ་ཕ་ཨ་ལོག་རྒྱབ་ནི། བྲི་དགོས་ཀྱི་རེད། བྲི་ཡག་གི་ཆ་ནས་དེ་ད་ལྟ་ཏན་ཏན་གྱིས་ནི་བྲི་དགོས་ཀྱི་རེད། ཡིན་ནའང་ཀློག་སྟངས་ཀྱི་ཆ་ནས་དེ་ནི་ང་རང་ཚོའི་དེང་སང་གི་ད་ལྟའི་སཾ་སྐྲྀ་ཏའི་ཀློག་སྟངས་ཀྱིས་ནི་ཤ་ཟེར་གི་འདུག་ཨ། ཤ་ལོག་ལ་ཡང་ཤ། ཤ་ལོག་མ་ཡིན་རྒྱུ་ལ་དེ་ནི་ཤ་དེ་ཡིན་པ་རེད། ད་ང་རང་ཚོའི་ལོ་ཙཱ་རྣམས་ཀྱིས་བསྒྱུར་སྟངས་ཀྱིས་ན་དེ་ནི། ཤ་ལོག་ཁ་ལ་དེ་ནི་ཁ་ནི་ཁ་དང་ཆ་མཐུན་པར་རྐན་གྱི་ཕུག་ནས་གཏོང་གིན་འདོན་ཟེར་དེ་འདྲ་ཅིག་གསུངས། ད་དེ་ནི་ལོ་ཙཱ་ཡང་ཁ་ཤས་ཀྱིས་ནི་འདི་ཤ་ལོག་ཅིག་དེ་ནི་ཧ་གི་འོག་ལ་ར་བཏགས་བཏང་ན་དེ་ནི་ཁྱེད་རང་འདི་ག་རེ་ཀློག་པ་རེད། ང་ཚོས་ནི་ཧྲ་ཟེར་གི་རེད། ཧ་ར་བཏགས། ཧ་གི་འོག་ལ་ར་བཏགས་བཏང་ན་ཨོ་དེའི་སྒྲ་ཅིག་ནི་དེ་ནི་ཤ་ལོག་དེ་ལ་དེ་འདྲ་ཅིག་ནི་ཀློག་ན་འགྲིག་གི་རེད་ཟེར་ན་ཀློག་སྟངས་གཅིག་དེ་ནི་ང་རང་ཚོའི་བོད་ཡིག་གི་ཁ་ཟེར་ན་ཀློག་ཡག་འདུག་ཨ། ཀ་ཁ་ཞིག་དེའི་ཁ་ནང་བཞིན་གྱི་ནི། རྐན་གྱི་ཕུག་ནས་སྒྲ་གདངས་སྤང་དར་གྱི་ངང་ནས་མར་ཀློག་དགོས་རེད་ཟེར། བཀའ་ལན་སྟངས་གཉིས་འདུག་ཨ་ལ། དེ་ད་དེ་ཤ་ལོག་ལ་ཀློག་སྟངས། ཁ་ཟེར་ན་ཀློག་ཡག་གཅིག་དང་ཧྲ་ཟེར་ན་ཀློག་ཡག་གཅིག་འོ་གཉིས་ཡོད་རེད། དེ་ཅི་ཡོང་དུས། ད་ཤ་ལོག་དེ་དེ་འདྲ་ཡིན་པ་བྱེད། ད་ལྟ་འདི་ནང་ཁྱེད་རྣམ་པས་དེ་ང་ཚོ་དེ་གཅིག་པ་རེད། དེ་རེད། ཤ་ལོག་མ་བྲིས་ཡ་གཅིག་ཤ་ཤ་རྐྱང་ལ་འོག་ཨ་ཆུང་བྲིས་བཞག་འདུག་བ། དེ་འགྲིག་ཡོད་མ་རེད། ནང་ལ་གཞུག་མ། དེ་ནི་ང་རང་ཚོའི་ཡི་གེ་དཔེ་ཆ་གི་གཞུང་མང་པོ་གི་ནང་ལ་དེ་ནི་ན་མོ་གུ་རུ་མན་ཇུ་བགོ་ཁ་ཡ་ཟེར་ནས་བྲིས་བཞག་ས་མང་པོ་འདུག་བ། དེའི་སྐབས་ལ་ཤ་ལོག་ཡིན་གཅིག་མིན་གཉིས་བྲི་དགོས་རེད། ཡང་ཀློག་སྟངས་མ་འདྲ་འདུག་བ། དེ་གཅིག་ད་འདི་ག་རེ་ཟེར་དགོས་རེད། བགོ་ཁ་ཟེར་ཡག་གི་མགོ་གཅིག་འདུག་ཨ་ལ་ཟེར། དེ་ལ་ཕི་ངི་ནང་ག་རེ་གསུངས་རེད་ཟེར་ན། ར་མགོ་ཧ་སྒྲ་ལྡན་པ་ཀློག་ཟེར། དེ་རང་དེའི་སྒང་བཞག་གི་ཡིན་ད་ལ་ཟེར། འདི་དཀའ་ལས་ཁག་པོ་རེད། ད་དེ་ནི་ར་མགོ་ཧ་སྒྲ་ལྡན་པ་ལ་ཟེར་ཡ་དེ། ཀ་གི་འོག་ལ་ཧ་བཏགས་དེ་ས་ལ། སྟེང་ལ་དེ་ནི་ར་གི་མགོ་ཅན་བྲིས་ཡོད་མ་རེད་ལ་ཟེར། ཡིན་ནའང་ཀློག་སྟངས་ཀྱི་ཆ་ནས་སྒང་ལ་ར་མགོ་བརྩེགས་ནས་ང་རང་ཚོས་ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ་ཟེར་ནས་ཀློག་འགྲོ་གི་ཡོད། འོ་དེ་ནང་བཞིན་བྱས་ནས་འདི་ལ་ར་མགོ་ཡིན་གཅིག་མིན་གཉིས་སྒང་ང་རང་ཚོས་ངག་ནས་མ། ངག་ནས་ཟེར་ན་ད་ཞེ་ས་མ་ཟེར་ན་ཁ་ནས་ཀློག་ཡོང་དུས་ར་ག་ཧ་བཏགས་རྒ་ཧ་ཟེར། ར་ག་ཧ་བཏགས་རྒ་ཧ། ན་རོ་གོ་ཧ་ཟེར། འོ་དེ་འདྲའི་ཀློག་དགོས་རེད་ཟེར། ཀློག་སྟངས་སྒྲ་གདངས་དེ། དེ་མ་གཅིག་རང་གཅིག་བྱས་ཏེ་འདིའི་སྐད་དེ་སཾ་སྐྲྀཏ་དེ་སྐད་ཅིག་ཡོང་དུས་ང་རང་ཚོའི་ཡི་གེ་སྒང་ནས་ཕན་གི་དེ་སྒྲ་གདངས་ཐོན་ཡག་གི་ཐབས་ཤེས་བྱས་ནས་དེ་ནི་ལོ་ཙཱ་རྣམས་ཀྱིས་དེ་ཅི་ནས་མ་གསུང་དགོས་རང་ལ་ཟེར། དེ་ཅི་དུས། ད་ག་རེ་རེད་སོང་། སྒོ་ཁ་ཡ་ཟེར། སྒོ་ཁ་ཟེར་ནས་ཆ་ལ་ཀློག་དགོས་འདུག་ཨ། སྒོ་ཁ་ཡིན་ན་སྒོ་ཧྲ་ཡིན་ན་སྒོ་ཤ་ཡིན་ན་འོ་དེ་ཅི། དེའི་དོན་དག་ག་རེ་རེད་ཟེར་ན། ཨ་ལས་ད་ཅི་དེ་འགྲིག་མེད། མན་ཇུ་ཟེར་ཡ་དེ་འཇམ་ཟེར་ཡ་དེ་རེད་ན་ལ་ངས་ད་ཅི་ཁ་ཁ་ཅིག་ནས་སྦྱར་བཞག་མན་ཇུ་ཟེར་ཡ་དེ་འཇམ་ཟེར་ཡ་དེ་རེད་བ་ལ་ཟེར། འཇམ། འཇམ་ཟེར་ཡ་དེ་གོ་བ་ལེན་སྟངས་གཉིས་འདུག་ཨ། འཇམ་ཟེར་ཡ་དེ་ང་རང་ཚོའི་ཉོན་མོངས་པའི། ཉོན་མོངས་ཀྱི་ང་རང་ཚོའི་སྒྲིབ་པ་གཉིས་པོ་དེ་རྩུབ་རེག་གི་གཟུགས་སུ་བཀོད་ནས་དེ་སྤངས་ཡིན་ན་དེ་ནི་འཇམ་པ་ཟེར། རང་ལ་ཉོན་མོངས་ཀྱི་སྒྲིབ་པ་ཤེས་བྱའི་སྒྲིབ་པ་དེ་རྩུབ་རེག་གི་གཟུགས་སུ་བཀོད་པ་སྙན་ངག་གི་ནང་ནས་གཟུགས་སུ་བཀོད་ཟིན། དེ་སྒྲིབ་པ་གཉིས་པོ་སྤངས་པ་ཡིན་ན་དེ་ནི་སྒྲིབ་པ་གཉིས་པོ་སྤངས་སོང་དུས་དེ་ནི་འཇམ་པ་རེད་ཟེར། ད་དེ་ནི་ང་རང་ཚོ་འཇམ་པའི་དབྱངས་འདྲ་བོ་ན་སྒྲིབ་གཉིས་སྤངས་ཡིན། ནི་ཇི་ལྟ་ཇི་སྙེད་རྣམ་པ་མ་ལུས་པ་མངོན་སུམ་དུ་སྐད་ཅིག་གཅིག་ལ་མཁྱེན་པའི་ཡེ་ཤེས། རྒྱུ་ལྡན་ཆ་དེ་བ་རང་ལ་བཟོ་དེ་ཅི་དུས་དེ་ལ་སྦྱར་ནས་འཇམ་ཟེར། འཇམ་གོ་བ་ལེན་སྟངས་གཅིག་དེ་རེད། དེ་ནི་གོ་བ་ལེན་སྟངས་གཉིས་པ་དེ་ངག་གི་ཉེས་པའི་རྩུབ་རེག་དང་བྲལ་བས་ན་འཇམ་པ་ཟེར་མ་གསུངས་ཡོང་དུས། དེ་ནི་ང་རང་ཚོ་ཉེས་སྐྱོན་དང་བྲལ་བསྡད་མཁན། སྐྱོན་དང་བྲལ་བསྡད་མཁན་དེ་འདྲ་ཡིན་པའི་ཆ་ནས་དེ་ནི་འཇམ་པ་ཟེར་ནས་འཇམ་ཟེར་ཡ་དེ། གོ་བ་ལེན་སྟངས་དེ་གཉིས་ད་ཅི་སྔོན་མ་དེ་དང་གཞུག་མ་དེ་དེ་འདྲའི་ལེན་དགོས། ད་སྒོ་ཁ་ཟེར་དེ་དབྱངས་ཟེར་དེ་དེ་རེད་ན་ལ་སོང་། སྒོ་ཁ་ཟེར་དེ་དབྱངས། ད་ཅི་གི་དབྱངས་ཡོད་ཨ་ལ་སོང་། དབྱངས་ཟེར་དེ་ང་རང་ཚོ་འཇམ་དབྱངས་ཟེར་ཡ་ལ་དབྱངས་ཅན་མ་ཟེར་ཡ་ལ་དེ་འདྲའི་གི་དབྱངས་དེ་ལ་གསུང་དབྱངས་ཡན་ལག་64་ཟེར་ཡ་དང་དེ་འདྲའི་གི་ཁྱད་ཆོས་ཚང་དགོས་ཡ་གསུང་གི་ཡོད་ར། དེ་ཅི། སྒོ་ཁ་དེ་དེ། ཡ་ཟེར་ཡ་དེ་ལ་དོན་རེད། ལ་དོན། སུ་རུ་དོན་དུ་ན་ར་ལ་ཟེར་ནས། དེ་ནི་ང་རང་ཚོ་བླ་མ་ལ་ཕྱག་འཚལ་ལོ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། དབྱངས་ཅན་མ་ལ་ཕྱག་འཚལ་ལོ། དཀོན་མཆོག་ལ་ཕྱག་འཚལ་ལོ་ཞེས་པའི་ལ་སྒྲ་ཅིག་སླེབས་འོང་གི་འདུག་འོ་དེ་ཡ་ཟེར་ནས། དེ་ན་དེ་ནི་ང་རང་ཚོས་ད་གཞི་ནས་རིམ་པ་བྱས་ནས་འགྲོ་ཡ་རེད། སྒྲ་གཞུང་ནང་ལ་དེ་ནི་ཡ་དང་ཡེ་ཟེར་ཡ་འགྲོ། སྔགས་ཀྱི་ནང་འདུག་བ། དེའི་གྲངས་དེ་ག་དུས་ཡིན་ན་ལ་དོན་གྱི་རྐྱེན་འགྲོ་དགོས་རེད། མཁྱེན་སོང་ཨ་ལ་སོང་། ལ་དོན་གྱི་ནང་ནས་འདི་གོ་བ་ལེན་སྟངས་མཁས་པ་རེ་རེ་གི་ཡོད་རེད། ང་རང་ཚོའི་རང་ལུགས་ལ་རྣམ་དབྱེ་གཉིས་པ་ལུས་སུ་བྱ་བ་རེད་ཟེར་རེད། འདི་ལ་རང་ལ་སོང་དེ་ཅི་ཡོང་འདུག་དེ་གཅིག་པོ་དེ་རང་ང་རང་ཚོས་ཡག་པོ་ཟིག་ངེས་བྱས་ན་དེ་དཔེ་མ་ཟད་རྟེན་འབྲེལ་ཡག་པོ་དེ་རེད། དེ་རེད། ད་ཡང་ཅན་ནི་སྐོར་ར་ཅིག་སྦྱངས་ན་ན་མོ་ཞེས་ཡ་དེ་ཕྱག་འཚལ་བ། གུ་རུ་ཟེར་ཡ་དེ་བླ་མ། མན་ཇུ་ཟེར་ཡ་དེ་འཇམ། འཇམ་པ་ཟེར་ན་འཇམ་པའི་ཟེར་ན་དེ་སྦྱར། སྒོ་ཁ་ཟེར་ན་དབྱངས། ཡ་ཟེར་དེ་ལ། ཐད་ཀ་ནས་མར་བསྒྱུར་ཡོང་ན། ཕྱག་འཚལ་བླ་མ་འཇམ་དབྱངས་ལ་ཟེར་རེད་གི་འདུག་ཨ་ལ། ཕྱག་འཚལ་བླ་མ་འཇམ་དབྱངས་ལ་ཟེར། ན་མོ་ཕྱག་འཚལ་བ། གུ་རུ་བླ་མ། མན་ཇུ་འཇམ། སྒོ་ཁ་དབྱངས། ཡ་ལ་རེད། ཕྱག་འཚལ་བླ་མ་འཇམ་དབྱངས་ལ་ཟེར། དེ་གལ་ཆེན་པོ་རེད་ན་ལ། ང་རང་ཚོ་བསྟན་བཅོས་བཀའ་འགྱུར་བསྟན་འགྱུར་གྱི་ནི་བསྟན་འགྱུར་གྱི་ཟིན་ནང་བཏང་འོང་དུས་དེ་ནི་རྒྱ་གར་སྐད་བཞག་བཞག་ས་མང་པོ་ཡོད་པ་དེ་འདྲའི་སྒང་ལ། ན་མོ་གུ་རུ་མན་ཇུ་སྒོ་ཁ་ཡ། ན་མོ་མན་ཇུ་ཤྲཱི་ཡེ་ཟེར་ཡ་འདྲ་བ་དང་། དེ་འདྲའི་མང་པོ་གསུང་གི་ཡོད་པ་དེའི་སྐབས་ལ་དེ་ནི་ཀློག་སྟངས་འདི་འདྲའི་རེད། དོན་དག་འདི་འདྲའི་རེད་ཟེར་ནས་ཕར་མི་ལ་ངོ་སྤྲོད་བྱེད་ཡ་ཡོད་ན་དེ་ནི་བྱིན་རླབས་ཆེ་ཡ་ཡོད་རེད་གསུངས་ནས། ང་རང་ཚོ་ཐུན་མོང་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་ཁོང་གིས་ད་ནི་མར་དམ་པའི་ཆོས་གསུང་ཡོང་དུས་ནི་སཾ་སྐྲྀ་ཏའི་སྐད་དང་། པཱ་ལི་གི་སྐད་སྒང་ནས་མར་གསུངས་རེད་ཟེར་ནས་མ་གཏོགས་ང་རང་ཚོའི་ཧི་མ་ལ་ཡའི་འདིའི་སྐད་སྒང་ནས་གསུངས་རེད་ཟེར་ཡག་གི་ལོ་རྒྱུས་ཅིག་ཡོད་མ་རེད་ལ་ཟེར། དེ་ཅིག་ཡོང་དུས་ད་འདིའི་སྐད་ངོ་མ་གི་ཆ་ནས་གསུངས་རྒྱུ་ཡིན་ན་དེ་ནི་བྱིན་རླབས་ལྡབ་འགྱུར་གྱི་དེ་ནི་ཆེ་གི་རེད་ཟེར་རེད་བ་ལ་ཟེར། དེ་མིན་ན་ང་རང་ཚོ་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ། དེ་ནས་ཕར་ཚུར་བསྒྱུར་ཡོང་དུས་དེ་ནི་རིན་ཆེན་པདྨ་དེ་འདྲ་ཟེར་ནས་ཅི་གསུང་གི་མི་འདུག་ཨ་ལ་ཟེར། འོ་དེ་ཅི་ཡོང་དུས་དེ་ཉན་པ་ཁོ་རང་ཕན་གི་དེ་སྒྲ་ཨ་ཐོན་མི་ཐོན་ཅིག་ནས་ཀློག་ཡ་དེ་ལ་དགོས་པ་ཡོད་ར། དེ་ཅི་ཡོང་དུས་ད་ལྟ་འདི་ལ་ཕྱག་འཚལ་བླ་མ་འཇམ་དབྱངས་ལ་ཟེར་དེ་ང་རང་ཚོས་ཚུར་གོ་བདེ་བོ་བྱས་ནས་བསྒྱུར་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། རེད་བ་ལ་ཟེར། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཅེས། མི་ལ་ལབ་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། དེ་གསུངས་རེད་ཟེར། དེ་ཕན་ན་འགྲེལ་པ་ནང་ལ་དེ་ནི་རྒྱ་སྐད་ཀྱིས་མཆོད་པར་བརྗོད་པ་ཟེར། དེ་གསུང་དགོས་རེད། ད་ ད་ངས་རྩ་བ་ད་ལྟ་རྒྱ་སྐད་ཀྱི་མཆོད་པར་བརྗོད་པ་ཟེར་ཡ་དེ་ཕན་གི་འབྲེལ་བ་ཡོད་ར། དེ་གཉིས་ཀྱི་ཆ་ལ་སྦྲགས་ན་ཁྱེད་རྣམ་པ་དེ་ནི་ལྟ་མང་ཉུང་ཡིན་ཚུལ་འདིའི་རྒྱབ་ལོགས་འདུག་ཨ། 75གི་ཐད་ཀར་ཅིག་ཡིན་ཟེར་ལ། དེའི་ཐད་ཀར་འབྲེལ་བ་ཡོད་རེད། འབྲེལ་བ་རྒྱབ་ཤག་དེ་ལ་འདུག་ཨ། ཨོཾ་སྭ་སྟི་ཟེར་འདིའི་སྒང་ལ། ད་དེ་བས་ན་ཁོང་གི་ནི་ཨོཾ་སྭ་སྟི་ཟེར་ཡ་དེ། གཞུག་མ་ཁྱེད་རང་རྣམ་པས་ཀམ་པུ་ཊར་གྱི་ནང་ཡི་གེ་བླུགས་ཡོང་དུས་ད་འདི་ནང་ཀམ་པུ་ཊར་ཤེས་མཁན་འདི་འདྲ་མང་པོ་ཡོད་རེད་ཟེར་གི་འདུག་ཨ་ན། དེ་ཅི་ཡོང་དུས་པ་རོ་ལ་ཚེག་བཞག་ཡ་ཡོད་མ་རེད། ད་ནི་འདི་ནང་ཚེག་བཞག་བཞག་འདུག་ཨ། སྭ་སྟི་ཟེར་ཡ་དང་ད་དེ་ནི་སྒང་ལ་ན་མོ་གུ་རུ་ར་དེ་པ་རོ་ལ་ཡིན་པ་ཅི་ན་ཚེག་བཞག་རྩ་ནས་ཡོད་མ་རེད། ང་རང་ཚོ་ཚེག་པ་རོ་གི་ཚེག་བཞག་བཞག་འདུག་ཨ། དེ་བཞིན་དུ་ད་ལྟ་འདི་ཚེག་བཞག་ནས། ད་ང་ཚོ་ནང་གི་ག་རེ་ཡོད་རེད་ཟེར་ན། ཨོཾ་ཟེར་ཡ་དེ་ལ་ད་ཚེག་བཞག་བཞག་ན་ཨོཾ་ཟེར་མ་གཏོགས་དེ་ཡར་ཀློག་ཡ་ཡོད་མ་རེད། རྒྱབ་ལོགས་ཀྱི་ས་འོག་ལ་བ་ཟུར་བཏགས། དེ་ནས་ས་ད་བཏགས་གི་གུ་ཅན་དེ་ལ་ཕ་རོལ་ལ་ཚེག་བཞག་ན་རྩ་ནས་འགྲིག་ཡོད་མ་རེད། དེ་ག་རེ་ཟེར་ན། སྒང་གི་ཨོཾ་ཟེར་ཡ་དེ་འབོད་སྒྲ་དང་བཀྲ་ཤིས་པའི་ཚིག་དང་ད་དོན་དག་མི་འདྲ་བརྒྱད་འདྲ་ཞིག་ཡོད་རེད། དེ་ཅི་ཡོང་དུས་ང་རང་ཚོ་འདིའི་སྐབས་ལ་འབོད་སྒྲ་ཡིན་པ་བྱེད། ད་དེ་ནས་སྭ་སི་ཏི་ཟེར་དུས་ད་དེ་ད་སྒང་གི་ས་སྒྲ་དེ་སྲོག་མེད་རེད། དེ་ཡང་དེ་ནས་ས་བ་ཟུར་བྱས་ན་ཡར་སྦྱར་དགོས་རེད། དེ་ཅི་ཡོང་དུས་སྦྱར་རྒྱུ་མེད་རྒྱུ་ཟེར་ཞག་ར་པ་རོ་ལ་ཚེག་སྦྱར། སྭ་བ་ཟེར་ཡ་དེ་བ་ཟུར་དེ་ན་རོ་གི་སྒྲ་མི་འགྲིག་སོང་བ་རེད། འ་བཏགས་ཕལ་ཆེར་ན་རོ་དེ་དབུའི་སྒྲ་ཅུང་ཟད་ལྡན་པ་ལ་ཟེར། ས་འོག་ལ་བ་ཟུར་ཡོད་རྒྱུ་དེ་ན་རོ་གྱི་ནང་ལོགས་ཤོག་ཨ་ཟེར། ས་ན་རོ་སོ་ཟེར། དབ་ཞེས་པའི་སྒྲ་དེ་སྒྲ་རིང་པོ་གྱི་ནི་དབ་ཟེར་ནི་མ་སྣར་དེ་ཡང་ཡོད་མ་རེད། དབ་གི་སྒྲ་ཐོན་ཙམ་གྱིས་ནི་སྭ་བ་ཟེར། ང་རང་ཚོ་འདུག་བ་སྭཱ་ཧཱ་སྭཱ་ཧཱ་ལབ་དུས། སྔགས་དེ་ཚོའི་ནང་དེ་ནི་ཡང་མགོ་ནས་ཨོཾ་དང་དེ་འདྲ་གི་མ། མགོ་རྩོམ་ཡོང་རེད། མི་ནི་འོག་ལ་དེ་ནི་སྭཱ་ཧཱ་དང་ཕཊ་དང་དེ་འདྲ་གི་མཇུག་ཏུ་ཧཱུྃ་ཟེར་ཡ་འདྲ་བོ་དེ་འདྲ་གི་མཇུག་རྫོགས་ཡོང་དུས། དེའི་སྐབས་ལ་དེ་ནི་སྭཱ་ཧཱ་ཟེར་ཡ་དེ་ལ་ས་གི་འོག་ལ་བ་ཟུར་དེའི་འོག་ལ་ཨ་ཆུང་། ཨ་ཆུང་ཆུང་བཏགས་བཞག་ས་དེ་འདྲའི་རྐྱང་རྐྱང་བྲིས་ཡོད་རེད་མ་གཏོགས་ན་རོ་བྲིས་ཏེ་ས་གི་སྭཱ་ཧཱ་ཟེར་ནི་གཅིག་ཡོད་མ་རེད། ན་ནི་ད་ཕྱིར་ན་ད་མོ་ཅི་ནི་སྔགས་ཀྱི་ནང་དུ་རེད། དེ་ཅི་ཡོང་དུས་བ་ཟུར་འདིའི་འོག་ལ་བ་གི་ཟུར་གཅིག་བཏགས་འདུག་བ་དེ་བ་ཟུར་ཟེར་བས་བ་བཏགས་ཟེར་ནི་ཡོད་རེད། དེ་ཅི་ཡོང་དུས་དེ་ན་རོ་གི་སྒྲ་ལ་འགྲོ། ས་ན་རོ་སོ་ཟེར། དེ་འོག་གི་བ་ཟུར་གི་སྒྲ་དེ་ང་རང་ཚོའི་སྒྲ་མགྱོགས་པོ་ཀློག་དགོས་རེད། ད་དེ་ཅི་ཡོང་དུས་སྭཱ་ཧཱ་ཟེར་ཡ་འགྲོ། དེའི་ཕི་ནི་ཏ་གི་སྒང་ལ་ས་ཡོད་ཀྱི་དེ་ས་ཏ་བཏགས་སྟ་གི་སྟི་ཟེར་ཡ་འགྲོ་དེ་འདྲའི་རེད་ཡོད་མ་རེད། དེ་ང་རང་ཚོའི་ཡི་གེ་གི་སྐད་ཆ་སྒང་ནས་ཀློག་བྱ་རེད་མ། འདི་ད་ནི་ས་གི་ས་ཏ་བཏགས་སྟ་ཞེས་པའི་ས་མགོ་དེ་ཡ་སྭཱ་ཧཱ་ཞེས་པའི་སྒང་ལ་ཡ་སྦྱར་ནས་ཁྱེད་སོང་ལ་སོ་སྟི་ཟེར་ཡ་འགྲོ། ང་རང་ཚོ་སིའི་སྒྲ་ཟེར་ཁ་ནས་མ་སོང་དེ་གི་ཨེ་འདུག་གོ་བསམ་བསམ་ས་སྒྲ་གི་སྒྲ་ཐོན་ཙམ། ཁོ་སྲོག་མེད་རེད་དེ་བར་ཁྱེད་སོང་ཨ་ཙག་ཏོ་རྒྱབ་ན་སཾ་སྐྲྀ་ཏ་ལ་སྲོག་མེད་ཀྱི་རྟགས་ཟེར་ནས་སྦྱར་ཡ་འདུག་བ། འོ་དེ་ཅི་ཡོང་དུས་སྭ་སི་ཏི་སྭ་སི་ཏི་ཟེར་གི་འདུག་བ། དེ་ཅི་ཡོང་དུས་ཨོཾ་སྭ་སི་ཏི་ལབ་ན་དེ་ནི་བདེ་ལེགས་སུ་གྱུར་ཅིག་བཀྲ་ཤིས་པར་གྱུར་ཅིག་དགེ་ལེགས་སུ་གྱུར་ཅིག་ཟེར་ཡ་དེ་དེའི་ཕར་བསྒྱུར་འགྲོ་རེད། དེ་ཅི་ཡོང་དུས་ང་རང་ཚོས་རྟེན་འབྲེལ་གྱི་ཆ་ནས་ཐོག་མ་འགོ་བཙུགས་ནས་མཇུག་ཕར་མཐར་ཕྱིན་ཡ། ངས་ད་ཅི་ཁྱེད་རྣམ་པ་ཞུ་ཡ་འདི་རེད། ང་རང་ཚོ་དཔེ་ཆ་གཅིག་རྩོམ་ན་རྩོམ་འཕྲོ་གཅིག་ནི་ལྷག་འགྲོ་གི་འདུག་ཨ་ལ་བར་ཆད་གང་དེ་ང་རང་ཚོས་སྦྱང་བ་བྱས་ན་སློབ་སྦྱོང་བྱེད་ཡོང་དུས་སྦྱང་འཕྲོ་གཅིག་ནི་མ་འཇོན་ཡང་གཅིག་སོ་སོ་མ་འཇོན་འདྲ་ནི་དེ་གཅིག་ནི་ད་ནད་ན་ཚ་འདྲ་ཡོང་ན་ནི་ད་ཅི་ཡང་མ་རེད་མ་གཏོགས་དེ་ནི་མ་འཇོན་དུས་སོ་སོ་མ་འཇོན་དུས་དེ་འདྲ་གཅིག་ནི་ལྷག་འགྲོ་གི་འདུག་ཨ། དེ་མི་ལྷག་ཡག་གི་ཆེད་དུ་དཔེ་ཆ་གཅིག་རྩོམ་ན་རྩོམ་པ་པོ་མཐར་ཕྱིན་པའི་ཆེད་དུ་མགོ་ལ་དེ་ནི་འདི་འདྲའི་རྟེན་འབྲེལ་གྱི་ཚིག་སྨོན་ལམ་གྱི་ཚིག་སྦྱར་ཡ་དེ་དེ་འདྲའི་རེད་གསུངས། ཨོཾ་སྭ་སི་ཏི་ཟེར། སུམ་ཅུ་པའི་སྙིང་པོའི་དོན་མདོར་བསྡུས་ནི་ཟེར་ན་ཐོན་མི་སམ་བྷོ་ཊ་གིས་གསུངས་ཡིན། སུམ་ཅུ་པའི་གི་ནང་གི་དོན་གྱི་སྙིང་པོ་དེ། ང་རང་ཚོ་ཚིག་གི་ཆ་ནས་ཧ་ཅང་གི་རྒྱས་པ་ཅིག་ནི་མ་སྤྲོ་བ་ཅིག་དོན་གྱི་ཆ་ནས་ཚུར་ཚང་ལྡན་གྱི་མདོར་བསྡུས་ཅིག་མ་གསུངས་པ་ཡིན་ཟེར། ད་ན་མོ་གུ་རུ་མཉྫ་གོ་ཤ། ཨོ་ད་འདི་ལ་ཤ་ལོག་ཅིག་ནི་བྲིས་འདུག་འདི་བྲི་དགོས་རེད་ན་ལ། ན་མོ་གུ་རུ་མཉྫ་གོ་ཤ་ཡ། ཡིན་པ་ཅིག་ནི་འགྲིག་ཡོད་མ་རེད། རྩ་བ་ནང་ལ་དེ་ནི་ཤ་ལོག་མ་བྱས་ཅིག་འགྲེལ་བ་ནང་ལ་དེ་ནི་ཤ་ལོག་ཅིག་བྲིས་ཡོང་དུས་དེ་འགའ་བདེ་རང་ལ་ཟེར། ད་ལྟ་འདི་གཞུག་མ་དེ་ཤ་ལོག་ཅིག་ནི་བྲིས། འོག་ལ་ཨ་ཆུང་བཏགས་དགོས་རེད། ཨ་ཆུང་བཏགས་ན། ཁྱད་པར་ག་རེ་ཡོད་རེད་ཟེར་ན་འདི་ནི་འདི་རེད་ན་ལ། ང་རང་ཚོའི་ངག་ནས་མར་ཀློག་ཡོང་དུས། ད་ཅིག་ནི་མི་མང་ཤོས་དེ་ཕལ་ཆེར་སཾ་སྐྲྀ་ཏའི་འགྲོས་འདྲ་བོ་ཤེས་དེ་ཉིད་ཡིན་གྱི་རེད་བསམ་གི་འདུག་ནས་དེ་འདྲ་བྱེད་དུས་སྒྲ་རིང་ཐུང་གི་ཚད། མ་འདི་འདྲའི་སེམས་སྐོར་མ་གཉིས་ཀྱི་ཡིན་ཚད་ལ་འདི་ནི་ཨ་ཟེར་ནས་སྣར་དགོས་ས། འདི་འདྲའི་གསུམ་གྱི་ཡིན་ཚད་ལ་ཨ་ཟེར་ནས་མར་རིང་དགོས་ས། ཨ་ཟེར་ནས་གཅིག་གི་ཡིན་ཚད་ལ་འགྲོ་དགོས་ས། དེ་འདྲ་ཅིག་ཡོང་དུས་འདི་འདྲའི་སྔགས་ཀྱི་ནང་ལ་འདི་འདྲའི་ཨ་ཆུང་ཆུང་བཏགས་བསྡད་ས་དེ། འདི་འདྲའི་གཉིས་གཉིས་ཀྱི་ཡིན་ཚད། སེམས་སྐོར་མ་གཉིས་ཟེར་ན་འགྲིག་གི་རེད། མིག་ཡ་ཁ་ཤེ་མ་བཙུམ་ཡ་དེ་འདྲའི་གི་ཡིན་ཚད་གཉིས། སྐྱེ་བོའི་ནད་མེད་ཅིག་དེ་འདྲའི་སྦྱར་ནས་ད་ལྟ། སྔགས་ཀྱི་ནང་ལ་ཨ་ཆུང་ཆུང་བཏགས་དུས་ས་ལ་སྒྲ་ཀློག་ཁ་ཅིག་ཀློག་ཡ་ཡོད་མ་རེད་གསུང་གི་འདུག་མ་སྒྲ་བཞེངས་འདུག་དེ་འདྲ་གསུང་གི་འདུག་དགེ་རྒན་མཁས་པ་འདི། དེ་ལ་ག་རེ་ཡོད་རེད་མ། སྒྲ་གདངས་རིང་ཐུང་གི་ཆ་ནས་ཏོག་ཙམ་རིང་པོ་དབུགས་རིང་པོ་བཏང་ན་ཀློག་དགོས་ཡ། འོ་དེའི་ཆ་རེད་ཟེར་ད་ལྟ་འདི་ལ་ཤ་ལོག་ལ་འདི་འོག་ལ་ཨ་ཆུང་དེ་ཡོད་རེད། ཡིན་གཅིག་མིན་གཉིས་དེ་རྒྱག་དགོས་རེད། ནང་ལ་ཟེར་དུས་ང་རང་ཚོས་མགོ་ཧོ་ཤ་ཡ་ཟེར་ནས་མར་འཐེན་ཡོང་དུས་འོ་དེ་འདྲ་བྱས་ན་ཀློག་ཡ། དེ་རེད་སོང་ཨ་ལ་ཟེར་དེ་ཀློག་སྟངས་དང་དེ་ད་ཅི་དེ་ཅི། ད་བཞི་པ་རྒྱ་གར་ལེགས་སྦྱར་གྱི་སྐད་ཡིན་གསུངས་འདུག་ཨ། བཞི་པ་བཞི་པ་ཟེར་ཏེ་གོང་མ་དེ་ངོ་སྤྲོད་བྱེད་བྱེད་རེད། ག་དུས་ཡིན་ན་བཞི་དང་གཅིག་དང་དེ་འདྲ་སླེབས་ཡོང་གི་འདུག་ཨ། སྒང་ལ་དེ་ནི། གསུང་ཡ་དེ་ངོས་འཛིན་པ་ལ་བཞི་ཟེར་ཡ་དེ་ཡང་ངོས་བཟུང་གི་ཚིག་དེ་སྦྱར་གི་རེད། ངོས་འཛིན་བྱེད་ཆེད་གོང་མ་རྩ་བ་ནང་ད་ལྟ་གསུང་བྱ་ལས་དེ་ངོས་འཛིན་བྱེད་དགོས། རྒྱ་གར་ལེགས་སྦྱར་གྱི་སྐད་ཡིན་ལབ་དུས་རྒྱ་གར་ལ་སྐད་རིགས་མང་པོ་ཡོད་རེད། དེའི་ནང་ནས་སཾ་སྐྲྀ་ཏའི་སྐད་རེད་ཟེར་ནས་ད་ལྟ་འདི་ན་མོ་གུ་རུ་ཟེར་ཡ་གི་དེ་སཾ་སྐྲྀ་ཏའི་སྐད་རེད་ད་ཟེར་ནས་སཾ་སྐྲྀ་ཏའི་སྐད་རེད་གསུངས་རེད། ད་དེ་ང་རང་ཚོས་ཚུར་བོད་སྐད་དུ་བསྒྱུར་ན། ང་རང་ཚོའི་སྐད་ལ་ཚུར་དོན་གྱི་ཆ་ནས་བསྒྱུར་ཡོང་བ་ཡིན་ན། དེ་ནས་ད་ཅིག་གི་གུ་རུ་ཟེར་ཡ་དེ་ཡང་གོ་རིམ་ཆ་ནས་གུ་རུ་ཟེར་ཡ་དེ་བླ་མ་དེ་འདི་སྔོན་ལ་འགྲོ་གི་འདུག་ཨ། བླ་མ། དེ་ནས་མཉྫུ་ཟེར་ཡ་དེ་འཇམ་པ་རེད། དེ་འགྲོ་གི་རེད། དབྱངས་ཟེར་ཡ་དེ་མགོ་ཁ། ད་ཡ་ཟེར་ཡ་དེ་ལ། ཕྱག་འཚལ་ལོ་ཟེར་ཡ་དེ་ད་ཅིག་གི་ན་མོ་མགོ་བཞག་རེད། ང་ཚོས་ཕྱག་འཚལ་ཟེར་ཡ་དེ་གཞུག་ག་ལ་ཡོང་གི་འདུག་ཨ། དེ་ཅི་ཡོང་དུས། ད་ཡང་ཚུར་བསྒྱུར་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། དེ་རེད་སོང་ལ་སོ། དེ་རེད་སོང་ཨ། ང་རང་ཚོ་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་དེ་བཞག་དགོས་ཡག་གི་རྒྱུ་མཚན། ད་ང་རང་ཚོ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་གིས་ལེགས་བཤད་ལྗོན་དབང་རྩོམ་ཡོང་དུས། ད་ནི་ཤེས་རབ་ཀྱི་ལྷ། ཤེས་རབ་ཀྱི་ལྷ་ཡི་དམ་གྱི་ལྷ་ཅིག་ལ་བསྟེན་དགོས་རེད་ཨ་ལ་སོ། ང་རང་ཚོ། དེ་ནས་གནས་སྐབས་དང་མཐར་ཐུག་གི་དེ་ནས་སྐྱབས་སུ་འགྲོ་མཁན་གྱི་ད་དེ་གང་ཟག་ཅིག་ཡིན་ནས་སོང་སྟེ་དེ་ནས་ལྷ་ཅིག་ལ་བསྟེན། དེ་བསྟེན་ཡོང་དུས་ད་ལྟ་ང་རང་ཚོའི་ཤེས་རབ་ཀྱི་ལྷ་ཡབ་འཇམ་པའི་དབྱངས་ཡུམ་དབྱངས་ཅན་མ་ཟེར་ནས་སྦྱར་ཡོང་གི་འདུག་བ། དེ་ལ་དེ་ནས་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ལ་བསྟེན་ཡོང་དུས་དེ་ནས་དེ་བསྟེན་དགོས་ཡི་རྒྱུ་མཚན་ག་རེ་རེད་ཟེར་ན། གནས་སྐབས་དེ་ནས་འདི་རྩོམ་ནས་དེ་ནས་ལུས་དང་སྐལ་པ་ཡོད་མཁན་གྱི་སྐྱེ་བོ་ཐམས་ཅད་ལ་དེ་ནས་རིས་སུ་མ་ཆད་པ་ཚང་མ་ལ་ཕན་ཐོགས་ཡག་གི་ཆེད་གནས་སྐབས་དེ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡིད་ཆེས། ཅེས་ཡོང་དུས་གང་ལ་འཚལ་བ། གང་གིས་འཚལ་བ། ཇི་ལྟར་འཚལ་བ། ཅིའི་ཕྱིར་འཚལ་བ། གང་ལ་ཕྱག་འཚལ་བ་རེད་ཟེར་ན་འཇམ་པའི་དབྱངས་ལ་ཕྱག་འཚལ་བ། གང་གིས་ཕྱག་འཚལ་རེད་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ། ཇི་ལྟར་ཕྱག་འཚལ་བ་རེད་ཟེར་ན་དེ་ང་རང་ཚོའི་སྒོ་གསུམ་གྱིས་ཕྱག་འཚལ་ཡ་རེད་བ། ལུས་གུས་པ། ལུས་གུས་པའི་སྒོ་ནས་ང་རང་ཚོའི་བརྐྱང་ཕྱག་བསྐུམ་ཕྱག་ནི་ང་རང་ཚོའི་ལུས་ཀྱི་རྣམ་འགྱུར་གྱི་ཆ་ནས་གུས་ཡག་གི་ཉམས་བསྟན་ཡག་ཡོད་ར། དེའི་ཆ་ནས་ངག་སྙན་པའི་སྒོ་ནས་དེ་ནས་འཇམ་པའི་དབྱངས་ཀྱི་ཕྱིའི་ཡོན་ཏན་ནང་གི་ཡོན་ཏན་གསང་བའི་ཡོན་ཏན་དེ་ཡང་ང་རང་ཚོས་བསྟོད་པ་བྱས་ནས་དེའི་ཡོན་ཏན་བརྗོད་ཡག་དེ། ད་ཡིད་ཀྱི་ཆ་ནས་དེ་ནི་དད་པ་གསུམ། དང་བའི་དད་པ། ཡིད་ཆེས་པའི་དད་པ། མངོན་པའི་དད་པ་ཟེར་གཉིས་ཡོད་རེད། མངོན་མཐོའི་དད་པ་ཟེར་གཉིས་ཡོད་རེད། འོ་དེ་འདྲའི་གི་ཆ་ནས་དད་པ་བྱས་ནས་ཕྱག་འཚལ་ཡག་དེ་ནས་ལུས་ཀྱི་ཆ་ནས་ཕྱག་འཚལ་ཡག་ངག་གི་ཆ་ནས་ཕྱག་འཚལ་ཡག་ཡིད་ཀྱི་ཆ་ནས་ཕྱག་འཚལ་ལབ་དུས་ལུས་ངག་ཡིད་གསུམ་པོ་ལ་དེ་ནས་སྒོ་གསུམ་ཟེར་ནས་སྦྱར་བཞག་པ་རང་ནི་ཟེར། དེ་ནས་དེ་ནས་ནང་ལ་ཁ་ཤས་ལུས་ངག་ཡིད་ཀྱིས་བསྙེན་པར་བྱ་བ་ཟེར། ལུས་ངག་ཡིད་གསུམ་གྱི་དེ་ནས་ཡང་ང་རང་ཚོས་གུས་བཀུར་བྱེད་པ་ཕྱག་འཚལ་བ་དེ་ཡིན་ཟེར། དེ་ག་རེ་ཟེར་ན་དེ་ལ་དེ་ཡང་ཟེར་ནས་ཕྱག་འཚལ་བ་དེ་ལ་ཡང་ག་རེ་རེད་ཟེར་ན། ཡིད་ལ་དེ་ནི་ཕན་གྱི་དེའི་ཡོན་ཏན་མཐོང་ཡོང་དུས་དེ་ལ་ཡིད་ལ་ཡོན་ཏན་དྲན་པའི་ཆ་ནས། དེ་དང་ཆ་བཞག་ནས་དེ་ནི་ཕྱག་འཚལ་ཡོང་དུས་ལུས་ཀྱི་དེ་ནི་ང་རང་ཚོ་མགོ་ཡི་ད་དེ་ལུས་ངག་ཡིད་གསུམ་གྱི་ད་དེ་མ་ཕྱག་འཚལ་ཡ་དེ་ལུས་ཀྱི་ཐལ་མོ་སྦྱར། ད་ནི་ཕྱག་གི་ཐལ་མོ་སྦྱར་བ། ལུས་ཀྱི་དེ་ནི་ང་རང་ཚོ་བརྐྱང་བསྐུམ་ཕྱག་འཚལ་ཡ་ལ་སོགས་པ། མདོར་ན་དེ་ནི་སྒོ་གསུམ་གྱི་སྒོ་ནས་ཕྱག་འཚལ་ཡ་རེད་ཟེར། འོ་དེ་འདྲ་བྱས་ནས་གསུངས་བཞག་ས་འདུག་ཨ་ལ་ཟེར། དེ་ཅི་འདུག་ད་ན། ཇི་ལྟར་འཚལ་བ་ཟེར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སྒོ་གསུམ་སྒོ་ནས་ཕྱག་འཚལ་ཡ་རེད། ཅིའི་ཕྱིར་འཚལ་བ་ཟེར་ན་ག་རེ་གི་ཆེད་དུ་འཚལ་ཡིན་ཟེར་ན། གནས་སྐབས་དང་མཐར་ཐུག་གི་བྱ་བ་ལེགས་པར་འགྲུབ་པའི་ཆེད་དུ་ནི་ཕྱག་འཚལ་རེད་ཟེར་དུས། ད་དེ་ཕྱག་འཚལ་སྟངས་ལ་དེ་འདྲའི། གང་ལ་འཚལ་བ་ཟེར་ན་འཇམ་པའི་དབྱངས། གང་གིས་འཚལ་རེད་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ་རེད་བ་ལ་ཟེར། ཇི་ལྟར་འཚལ་རེད་ཟེར་ན་སྒོ་གསུམ། ཅིའི་ཕྱིར་འཚལ་བ་ཟེར་ན་གནས་སྐབས་མཐར་ཐུག་གཉིས་ཀྱི་བྱ་བ་འགྲུབ་ཡ་དེའི་ཆེད་དུ་འཚལ་དགོས་རེད། དགོས་པ་བཞི་ཟེར། ཕྱག་འཚལ་ཡ་ལ་དགོས་པ་བཞི། དེ་ལ་དེ་ནི་ང་རང་ཚོ་པ་རྒྱས་པ་བྱས་ནས་བཤད་ན་དེ་ནི་ལམ་རིམ་དང་དེ་འདྲའི་སྒང་ནས་བཤད་སྟངས་ཅིག་འདུག་འོ་དེ་ཡོད་རེད། ད་ལྟ་མདོར་བསྡུས་བྱས་ནས་དེ་ཤེས་དགོས་རེད་ན་ལ། ཕྱག་འཚལ་མཁན་སུ་རེད་ཟེར་དུས་ད་ལྟ་འདི་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། སུ་ལ་འཚལ་རེད་ཟེར་ན་འཇམ་པའི་དབྱངས་ལ་འཚལ་རེད། ག་འདྲ་བྱས་ནས་འཚལ་རེད་ཟེར་ན་སྒོ་གསུམ་གྱི་གུས་པའི་སྒོ་ནས་ཕྱག་འཚལ་བ་རེད། དེ་ནས་ཁོ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གནས་སྐབས་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་དེའི་ཆེད་ནས་ཕྱག་འཚལ་རེད་ཟེར་ནས་དེ་འདྲ་རེད། བྱེད་དུས་ད་ལྟ་ང་རང་ཚོས་དེ་རིང་ ཁྱེད་རྣམ་པ་རེད་གི་འདུག་ཡ་ལ་ང་ཚོས་སྐད་ཕལ་ཆེར་གོ་མདོག་ཁ་པོ་རེད་བསམ་གི་འདུག་ན་ང་རང་ཚོས་སྐད་གོ་གི་རེད། སྐད་མི་གོ་ཡ་ཅི་ཡང་མ་རང་ལ་འདི་ནི། གང་ཐུབ་ཐུབ་བྱས་ནས་གོ་མི་གོ་བྱས་ནས་བཤད་བསྡད་ཡོད་རེད། ད་དེ་ནི་དལ་མོ་དལ་མོ་བྱས་ནས་འདི་ནག་པང་སྒང་བྲིས་ནས་དེ་ནི་གོ་མི་གོ་བྱས་ཡ་རེད། ད་འདིའི་ནང་ལ་དེ་ནི་ཁྱེད་རྣམ་པ་ཡང་གོམ་པ་དང་པོ་བྱས་ནས་ཡང་འཛིན་གྲྭ་ནང་བཞུགས་མཁན་ཅིག་ཡོད་ར། དེའི་གྲངས་ལ་དེ་ནི་ཁ་ཤས་འདི་ནང་ཡག་པོ་ཆགས་བསྡད་ཡོད་རེད། དེའི་གྲངས་དེ་མ་ཡང་གདམ་གསེས་བྱས་ནས་ནང་གསེས་ཀྱི་ཡང་མ་ལྷམ་མཁན་ཅིག་མ་བཞག་ན་ང་ཚོ་ཡང་ཡོང་གོ་མ་རང་ལ་ཟེར། ཨོ་དེ་བྱས་ནས་བཞག་ཡ་ཡིན་ད་ལ་ཁྱེད་རང་ཚོ་ཁ་ཤས་ཡང་ཉོབ་འགྲོ་རེད། ཡར་སྒང་ནས་བཤད་ཡོང་དུས་མ་གོ་བ་ཅི་དེ་བར་རོ་ནས་ཡང་ཕ་སོ་སོ་ལ་ལྷམ་མཁན་མ་རེད། དེ་འདྲ་བྱས་ན་ཐང་ཆད་ཀྱི་འདུག་ཨ་ལ་ཟེར། དེ་འདྲ་མ་ཡིན་པ་དེ་ནི་ཡང་སྒང་ནས་མ་ང་ཚོས་བཞག་ཡ་ཡིན་ད་དེ་རིམ་པ་རིམ་པ་རིམ་པ་ཅིག་མཁྱེན་སོང་ཨ་ལ་ཟེར། དེ་རང་ང་ཚོས་རེད་སོང་ཨ། ད་མཚན་དོན་དེ་ད་ཅིག་ངོ་སྤྲོད་བྱེད་ཡ་དེ་རེད། ད་དེ་ནི་མཆོད་བརྗོད་དེ་ཀློག་སྟངས་དེ་ང་རང་ཚོས་རེད་སོང་། ན་མོ་གུ་རུ་མཉྫུ་གོ་ཤ་ཡ། གོ་ཤ་ཡིན་ན་གོ་ཁ་ཡིན་ན་ད་དེ་ཁྱེད་རྣམས་ཀྱིས་ག་རེ་ཀློག་ན་དེ་ནི་ཀློག་ཡོང་དུས་དེ་ཅིག་ད་དོན་གྱི་ཆ་ནས་ད་ལྟ་དེ་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། དེ་ཅིག་དེ་རེད་སོང་ཨ་ལ། དེ་ཡོད་འདི་ལ་བོད་སྐད་དུ་བསྒྱུར་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དེ་ཡིན་ཟེར། དེ་ཡིན་པ་ཨ་ལ་ཟེར། ཅི་ཅི་ད་རང་སུ་མི་འགྲོ་བ་དེ་ཅིག་ད་དེ་ནི་དེ་རེད་རྒྱུ་ཅིག་ད་ང་རང་ཚོ་ཚུར་བོད་སྐད་སྒང་ནས་འཇམ་པའི་དབྱངས་ལ་མཆོད་པར་བརྗོད་ན་ཟེར། རྩ་བ་ནང་ལ་དེ་ནི་བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར། འདིའི་བླ་མ་དེ་ལ་དེ་ནི་ང་རང་ཚོའི་སྤྱིར་བཏང་གི་བླ་མ། རྩ་བའི་བླ་མ་བརྒྱུད་པའི་བླ་མ་དེ་འདྲ་ཟེར་ནས་བཤད་དེ་ཡོད་ལ། དེའི་སྐབས་འདིའི་སྐབས་ཀྱི་རང་གི་རྩ་བའི་བླ་མ་ཟེར་ཡ་དེ་ངོས་འཛིན་བྱེད་དགོས་རེད་གསུང་གི་འདུག་ལ། དགེ་རྒན་མཁས་པ་དེ་ཚོ་མ་ཁྲིད་རྒྱུན་དང་ཞལ་རྒྱུན་ལ་དེ་འདྲ་གསུངས་པ་རེད། རང་གི་རྩ་བའི་བླ་མ། རང་གི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་ནི་དབྱེར་མ་མཆིས་པའི་རང་ལ། དེ་ནི་མ། ག་རེ་ཟེར། བཀའ་དྲིན་གསུམ་ལྡན་གྱི་བླ་མ། རང་གི་དྲིན་ཅན་གྱི་རྩ་བའི་བླ་མ་དེ་ལ་ནི་བླ་མ་ཟེར། དེ་བླ་མ་མཆོག་ཟེར་ན་ད་ཕུལ་དུ་ཕྱིན་པ་རྩེ་མོར་ཕྱིན་པ་ཡང་རྩེར་ཕྱིན་པ་ལ་མཆོག་ཟེར། བླ་མ་ཟེར་དེ་རང་གི་རྩ་བའི་བླ་མ་གཅིག་མཆོག་ཟེར་དེ་རང་གི་ངོས་ལ་དེ་ནི་དེ་ལས་ལྷག་མེད་འཇོག་སངས་རྒྱས་ཟེར་ན་དེ་ལས་ལྷག་མེད་འཇོག་དེ་ལ་དེ་ནི་བཀའ་དྲིན་གསུམ་ལྡན་གྱི་བླ་མ་དྲིན་ཅན་གྱི་རྩ་བའི་བླ་མ་དེ་བླ་མ་ཟེར་དེ་ངོས་འཛིན་བྱེད་དགོས་རེད་གསུངས་རེད། མཆོག་ཟེར་ཡ་དེ་ཡག་ཤོས་ཕལ་སྐད་བྱས་ན་ཡག་ཤོས་དང་དེ་ལས་ལྷག་མེད་འཇོག་ད་ཡི་གེ་འདྲ་བོ་བྱས་ན་ཕུལ་དུ་ཕྱིན་པ། ཡང་རྩེར་ཕྱིན་པ། འགྲན་ཟླ་མེད་པ། འདི་ལ་མཆོག་ཟེར་རེད། མཁྱེན་སོང་ཨ་ལ་དེ་ཅིག་དང་ཟེར་ནས་བར་མཚམས་ལ་དེ་ནི་དང་སྒྲ་ཅིག་བཞག་གི་འདུག་ཨ་ལ་ཟེར། ང་རང་ཚོ་དང་སྒྲ་དེ་དོན་ལྔ་ལ་འགྲོ་གི་རེད། ད་དེ་གཞུག་ནས་ཡོང་ཡ་རེད། རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པ་ཟེར། རང་གི་དྲིན་ཅན་རྩ་བའི་བླ་མ་དེ་དང་དེ་ནི་ངོ་བོ་ཁ་ཁ་བཤད་མ་ཤེས་པ། དེ་གང་རེད་ཟེར་ན་འཇམ་པའི་དབྱངས། མཁྱེན་སོང་ཨ་ལ་ཟེར། འཇམ་པའི་དབྱངས། འཇམ་པའི་དབྱངས་ཟེར་ན་རང་གི་དྲིན་ཅན་གྱི་རྩ་བའི་བླ་མ་ཡིན་པ། རང་གི་དྲིན་ཅན་གྱི་རྩ་བའི་བླ་མ་ཟེར་ན་འཇམ་པའི་དབྱངས་ཡིན་པ། ངོ་བོ་གཅིག་ཡིན་པ། ང་རང་ཚོ་ཆུ་དང་འོ་མ་དྲིལ་དྲིལ་ཡག་པོ་བཏང་རྗེས་ན་དེ་ནི་ཆུ་འདི་རེད་འོ་མ་འདི་རེད་ཟེར་ནས་ཁྱད་པར་ཤེས་ཐུབ་ཀྱི་མི་འདུག་ཨ་ནི་དེ་ངོ་བོ་དབྱེར་མེད་ཟེར་ཡ་དེ། རང་གི་དྲིན་ཅན་རྩ་བའི་བླ་མ་དེ་དང་དེ་ནི་འཇམ་པའི་དབྱངས་གཉིས་ངོ་བོ་དབྱེར་མེད་དུ་བལྟས་ནས་ཟེར། སུས་བལྟས་ནས། དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་ང་རང་གི་རང་ངོས་ལ། ང་རང་གི་རྩ་བའི་བླ་མ་ཟེར་དུས་དངུལ་ཆུ་ཆོས་ཀྱི་བཟང་པོ། དྷརྨ་བྷ་དྲ་ཟེར་གི་འདུག་ཨ་ནི་ཟེར་དེ་ཁོང་གི་རྩ་བའི་བླ་མ་རེད་དེ་ཡོད་རེད། འོ་དེ། དེ་ནས་ག་རེ་ཟེར་ན་འཇམ་པའི་དབྱངས་དང་ངོ་བོ་དབྱེར་མེད་པ་ཡིན། འཇམ་པའི་དབྱངས་ཟེར་ན་རང་གི་དྲིན་ཅན་གྱི་རྩ་བའི་བླ་མ་དེ་ཡིན། དེ་ནས་རང་གི་དྲིན་ཅན་གྱི་རྩ་བའི་བླ་མ་ཟེར་ན་འཇམ་པའི་དབྱངས་ཡིན། འཇམ་པའི་དབྱངས་ཟེར་ན་དེ་སོ་སོ་གི་རྩ་བའི་བླ་མ་རེད། དེ་ལ་དེ་ནི་སྒོ་གསུམ་གུས་པ་ཆེན་པོས་དེ་ནི་ཕྱག་འཚལ་ཟེར་ནས། ཕྱག་འཚལ་ནས་ཟེར་ནས་སྒྲ་གཅིག་འདུག་ཨ་ལ། དེ་ད་དེ་ང་རང་ཚོ་ལྷག་བཅས་ཟེར་ཡག་གི་ཚིག་ཕྲད་ར་འགྲོ་གི་རེད། དེ་ཅི་ཡོང་དུས་ད་དེ་ང་རང་ཚོའི་སྐད་ཀྱི་སྒང་ནས་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད་ཟེར། མཁྱེན་སོང་ཨ་ལ། ད་དེ་ནི་བླ་མ་ཟེར་དེ་ད་ཅི་ངས་གོ་བ་ལེན་སྟངས། ང་རང་ཚོ་ཡོན་ཏན་གྱི་གོང་མ་ཟེར་ཡ་དང་བླ་མ་གཉིས་དེ་སྦྱར། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བླ་སྲོག་ལྟ་བུ་ཡིན་པས་ན་བླ་ཟེར། མ་ཟེར་ཡ་དེ་བདག་སྒྲ་ཡིན་པ་སྦྱར། བདག་སྒྲ་ཟེར་ཡ་དེ་ང་རང་ཚོའི་པཎ་ཆེན་གྱི་ལུགས་ལ་དེ་ནི། མ་དང་མོ་ཟེར་ཡ་དེ་བདག་སྒྲ་ཡིན་དུ་ཆུག་ཀྱང་ཟེར་རེད། ང་ལ་སོ་བུ་ལོན་གྱི་སྒྲ་མ་རེད་གསུངས། ང་དང་མ་དང་མོ་ཟེར་ཡ་དེ་བདག་སྒྲ་མ་རེད་ཟེར་གསུངས་ཡོད་མ་རེད། ན་ལ་ཟེར་ཁ་ཤས་ཡང་གོ་བ་ལེན་སྟངས་ཁ་ཁ་ཅིག་ཀུན་མཁྱེན་རང་ལུགས་ལ་མ་དང་མོ་དེ་བདག་སྒྲ་རེད་ཡོད་མ་རེད་ཟེར་ནས་གསུང་གི་འདུག་བདག་སྒྲ་ཡིན་དུ་ཆུག་ཀྱང་ཟེར། བདག་སྒྲ་ཡིན་པ་རེད་ཟེར། ཡིན་ན་ཡང་དེ་ནི་བུ་ལོན་གྱི་སྒྲ་མ་རེད་གསུངས། མ་གཏོགས་བདག་སྒྲ་མ་རེད་ཟེར་གསུངས་ཡོད་མ་རེད། དེ་བྱེད་དུས་ད་ལྟ་འདི་ང་རང་ཚོའི་བླ་མ་ཞེས་པའི་མ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བླ་སྲོག་ལྟ་བུ་ཡིན་པས་ན། བླ་སྲོག་ཟེར་ན་རྩ་བ་དང་སྙིང་པོ་དང་གཞི་མ་དང་། ང་རང་ཚོའི་སྐྱབས་ས་བརྟེན་ས། ང་རང་ཚོའི་དེ་ནས་མཐར་ཐུག་གི་སྐྱབས་སུ་འགྲོ་མཁན་ཞིག་དེ་སོ་སོ་གི་རྩ་བའི་བླ་མ་དེ་སངས་རྒྱས་ཀུན་འདུས་ངོ་བོ་ཡིན་དུས། དེ་ཁོ་རང་ད་ནི་སྐྱབས་ས་བརྟེན་ས་གི་གཞི་འདྲ་བོ་དེ་བླ་མ་རེད་དེ་རང་ལ་དེ་ཅི་ཡོང་དུས། བླ་སྲོག་ལྟ་བུ་དེ་བླ་ཟེར་ན་མ་དེ་ནི་བདག་སྒྲ་བཞག་ནས། འོ་དེ་ཅི་ནི་གོ་བ་ལེན་སྟངས་གཅིག་ཡོད་རེད། དེ་ནི་ལུང་རྟོགས་ཀྱི་ཡོན་ཏན་ཤེས་བྱའི་ཡོན་ཏན་ཐམས་ཅད་ཁོང་དུ་ཆུད་མཁན་གྱི་ཆ་ནས་ད་ཅིག་གི་སྐྱེ་བ་ཟེར་ན་སྦྱར་ཡག་ཅིག་ཡོད། འོ་དེ་བླ་མ་ཟེར་ན་དེ་འདྲའི་མིང་འདུག་ཨང་ལ། མཆོག་ཟེར་ཡ་དེ་ད་ཅི་དེ་རེད། དབྱེར་མེད་པ་ཟེར་ན་ངོ་བོ་ཁ་ཁ་ཤས་མ་ཤེས་པ་ངོ་བོ་གཅིག་དེ་ཆགས་བསྡད་མཁན་དེ་འདྲའི། ད་འཇམ་པའི་དབྱངས་ཟེར་དེ་འཇམ་ཟེར་དེ། ཉོན་མོངས་ཀྱི་རྩུབ་རེག་དང་བྲལ་བས་ན་འཇམ་པ། ངག་གི་ཉེས་པའི་རྩུབ་རེག་དང་བྲལ་བས་ན་འཇམ་པ་ཟེར་དེ་བཞིན། དབྱངས་ཟེར་དེ་གསུང་དབྱངས་ཡན་ལག་64་གི་དོན་གྱི་ཆ་ཆ་ཚང་ཚང་ལྡན་མཁན་ལ་དབྱངས་ཟེར། ལ་ཟེར་དེ་རྣམ་དབྱེ་གཉིས་པ་རེད་དེ། ང་རང་ཚོའི་ལུགས་ལ་རྣམ་དབྱེ་གཉིས་པ། མཁྱེན་སོང་ལ། ད་འདི་འོག་ལ་སླེབས་རྒྱུ་རེད། ད་ཤེས་མཁན་རྣམས་ཀྱིས་ཤེས་ཀྱི་རེད། ད་དེ་ནི་དེ་མིན་ན་ནི་འོག་ལ་ང་རང་ཚོ་རྣམ་དབྱེ་གཉིས་པ་དང་བདུན་པ་བཞི་པ་དེ་འདྲ་ཟེར་ཡ་དེ་འོག་ནས་སླེབས་འོང་ར། གུས་བཏུད་ནས་ཟེར་དུས་ག་རེ་གི་གུས་པ་ཟེར་ན་སྒོ་གསུམ་གྱི་གུས་པ་ཞིག་ནི། གུས་པ་ཟེར་ཡ་དེ་ང་རང་ཚོ་ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ་ཟེར་ནས་དེ་འདྲ་སྦྱར་གི་འདུག་ཨ། འོ་དེ་འདྲ་གི་ད་ནི་སྒོ་གསུམ་གུས་པ་ཆེན་པོས་ཟེར་ནས་སྦྱར་བ་རེད་ད་ལ། བཏུད་ནས་ཟེར་ན་ཕྱག་འཚལ་ནས། ནས་ཟེར་ཡ་དེ་འབྱུང་ཁུངས་རེད་གི་ཡོད་མ་རེད་ལ། ང་རང་ཚོ་རྣམ་དབྱེ་ལྔ་འབྱུང་ཁུངས་ཟེར་ཡ་དེ་ནས་དང་ལས་ཟེར་ནས་ལས་ཡོང་གི་ཡོད། འོ་དེ་མ་རེད། འོ་ན་ག་རེ་རེད་ཟེར་ན། དེ་དེ་དེ་གསུམ་ལྷག་བཅས་ཡིན་ཟེར་ཡ་གི་སྒྲ་གཅིག་ཡོད། འོ་དེ་སྒྲ་དང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། འདིའི་སྐབས་ལ་བྱ་ཚིག་གཉིས་སྔ་ཕྱི་བྱས་ནས་སྦྱར་ཡོང་དགོས་རེད། ག་རེ་རེད་ཟེར་ན། ཡ། ཕྱག་འཚལ་བ་གི་བྱ་བ་དེ་དང་། འོག་ནས་དེ་ནི་ང་རང་ཚོས་བཤད་པར་དམ་བཅའ་བའི་བཤད་ཟེར་ཡ་གི་བྱ་ཚིག་དེ་གཉིས་ཀྱི་བར་རོལ་གྱི་མཚམས་སྦྱར་བྱེད་ཀྱི་ལྷག་བཅས་རེད། ལྷག་བཅས་ཟེར་ཡ་རེད། འོ་ལ་ལྷག་བཅས་ལས་ཡོང་དགོས་རེད། ང་རང་ཚོས་ཧ་གོ་མཁན་རྣམས་ལ་ཡང་ཞུས་ན་ཡག་ཞུས་བཞག་ན་ཡག་པོ་འདུག་ཨ། ལྷག་བཅས་ལ་དེ་ནི་མཚམས་སྦྱོར་དམ་བཅའ་གཞན་འདྲེན་གསུམ་ཟེར། དེའི་ནང་གི་མཚམས་སྦྱོར་བའི་ལྷག་བཅས། མཚམས་སྦྱོར་བའི་ལྷག་བཅས་དེ་ལ་ནི་རིམ་ཅན་དུ་མཚམས་སྦྱོར་བའི་ལྷག་བཅས། ཅིག་ཅར་དུ་མཚམས་སྦྱོར་བའི་ལྷག་བཅས་གཉིས་བཤད། དེའི་ནང་ནས་རིམ་ཅན་དུ་མཚམས་སྦྱོར་བའི་ལྷག་བཅས་ཟེར། ཐོག་མ་དེ་ནི་ཕྱག་འཚལ་ནས། ད་དེའི་འཕྲོ་ལ་དེ་ནི་མ་བཤད་ཡ་དེ་ང་རང་ཚོས་སྤྱིར་ཡི་གེ་ལ་ཡིན་ན་དབྱངས་དང་གསལ་བྱེད་གཉིས་ཀྱི་སྐོར་ནས་མ་རྣམ་དབྱེ་དང་ཚིག་ཕྲད་སྐོར་བཤད་ཡ་ཡིན་ཟེར་ནས་བཤད་པར་དམ་བཅའ། དེའི་བྱ་ཚིག་གཉིས་སྔ་ཕྱི་བྱས་ནས་སྦྱར་དགོས་ཡ་ལ། བྱ་ཚིག་གཉིས་སྔ་ཕྱི་བྱས་ནས་སྦྱར་དགོས་ཡ་གི་དེའི་མཚམས་སྦྱོར་བའི་ལྷག་བཅས། མཚམས་སྦྱོར་བ་ཟེར་ན་བར་མཚམས་སྦྱར་ཡ་དེ་འདྲ་གི་ནི་སྒྲ་གཅིག་རེད། དཔེར་ན་ང་རང་ཚོའི་ཁ་སྐད་ལ་འདུག་ཨ་ལ། ཁ་ལ་ཟ་ནས་དེ་ནས་འཆམ་འཆམ་ལ་འགྲོ། འཛིན་གྲྭ་འཚོགས་ནས་དེ་ནས་སྐྱོར་སྦྱང་བྱེད་ཀྱི་ཡིན་ཟེར་དེ་འདྲ་གི་ནི་སྒྲ་གཅིག་འདུག་ཨ། འདི་ནི་སྒྲ་དེ་དེ་དང་གཅིག་པ་རེད་འདུག་རེད། དེ་ལ་དེ་ནི་ང་རང་ཚོའི་ལྷག་བཅས་ཀྱི་ནི་སྒྲ་ཟེར་རེད། གཞུག་མ་འབྱུང་ཁུངས་རེད་ཟེར་གི་མ་རེད་འདུག་ང་རང་ཚོ་ཁ་ཤས་ཀྱིས་འཁྲུལ་ནས་འདི་འབྱུང་ཁུངས་ཡིན་པ་བསམ་བློ་བཏང་གི་འདུག་ཨ། འབྱུང་ཁུངས་རྣམ་དབྱེ་ལྔ་པ་གི་ནང་ནི་དང་ལི་གི་བེད་སྤྱོད་བཏང་གི་ཡོད། འོ་དེ་རེད་གི་ཡོད་མ་རེད། མཁྱེན་སོང་ཨ་ལ། དེ་དེ་དེ་གསུམ་གྱི་སྒྲ་ཁ་ཁ་རེད། དོན་གྱི་གཅིག་པ་རེད་དེ་ཡོད་རེད། དེ་དེ་དེ་གསུམ་དེ་ནི་ང་རང་ཚོ་ཕྱག་འཚལ་ཏེ་ཆོས་བཤད། མདའ་འཕངས་ཏེ་ཕོག་ཟེར་ཡ་འདྲ་དེ་འདྲ་ལས་འོང་གི་ཡོད། འོ་དེའི་གྲངས་དང་འདི་སྦྱར་སྟངས་འདྲ་བོ་གཅིག་པ་རེད་དེ། ཕྱག་འཚལ་ནས་ད་ག་རེ་བཤད་པར་དམ་བཅའ་མ་གསུང་གི་ཡིན་ད་ཟེར། གུས་བཏུད་ནས་ཞེས་པ་འདི་ནི་སྒྲ་དེ་ང་རང་ཚོ་འདི་ཟིག་གང་བཞག་དགོས་ཀྱི་འདུག་ཨ་ལ་ཟེར།